ད་ད་རིང་ངས་ཊོ་པིག་དེ་ག་རེ་བདམས་ཡིན་ཟེར་ན་རེད། ད་བརྗོད་བྱ་དེ་ག་རེ་བདམས་ཡིན་ཟེར་ན། རྣམ་འགྱུར་བརྒྱད་བདམས་ཡིན་རེད་བ། དེ་ནས་ཁ་སང་ཉི་མ་ང་གིས་བཤད་སོང་། བྱ་རྒྱུད། སྤྱོད་རྒྱུད། རྣམ་འགྱུར་རྒྱུད། རྣམ་འགྱུར་བླ་མེད། དེ་བཞི་དེ་ཁྱེད་རྣམ་པ་གིས་ཁྱོན་ནས་མ་བརྗེད་རོགས་བྱེད་རོགས། དེ་ད་རེས་དེ་ངས་བཤད་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་ག་རེ་ཡིན་ཟེར་ན། ཕྱོགས་གཅིག་ནི། ང་རང་ཚོ་ནམ་རྒྱུན་ཚོགས་ཚོགས་བསྡད་དུས་ཙམ་མང་ཆེ་བ་གཅིག་དེ་རེད། རྣམ་འགྱུར་བླ་མེད་རྐྱང་རེད། རྣམ་འགྱུར་རྒྱུད་ནང་ལོགས་ནས་ང་རང་ཚོ་ལ་ཚོགས་ཚོགས་བསྡད་དེ་ཀུན་རིག་མ་གཏོགས་ཡོད་མ་རེད། དེ་ནས་གཞན་པ་དེ་ག་རེ་ཟེར་ན་དེ། ད་བྱ་རྒྱུད་སྤྱོད་རྒྱུད་རྣམ་འགྱུར་རྒྱུད་རྣམ་འགྱུར་བླ་མེད་རྒྱུད་བཤད་དེ་རེད་བ། ཡང་རྣམ་འགྱུར་རྒྱུད་ཟེར་དེ་ཁོ་རང་ག་འདྲ་ཡིན་ཅིག་མ་བཤད་པ་ཡིན་ན། ཡང་རྒྱུད་སྡེ་བཞིའི་མགོ་ཚོས་དཔེ་ཁག་པོ་ཆགས་ཀྱི་འདུག་དེ་བྱས་ཙང་ད་ད་རེས་རྣམ་འགྱུར་རྒྱུད་སྐོར་ལ་ཏོག་ཙམ་ཅིག་ཞུས་ན་དྲན་སོང་། ཡིན་ན་ཡང་། དཀའ་ལས་ཅིག་ག་རེ་འདུག་ཟེར་ན་ང་རང་ཚོ་ངས་ད་གིན་ལབ་པ་ནང་བཞིན་རེད། ང་ཚོ་དེ་ཀརྨ་བཀའ་བརྒྱུད་ལ་ཀརྨ་བཀའ་བརྒྱུད་ལ་རྣམ་འགྱུར་རྒྱུད་དེ་དཔེ་དཀོན་པོ་ཡོད་རེད། དེ་ནས་རྣམ་འགྱུར་རྒྱུད་ཀྱི་རྒྱུད་སྐད་གྲགས་ཆེན་པོ་དེ་འདྲ་ཡོད་རེད། དེ་ཚོ་བལྟ་དགོས་ན་དབང་ཞུ་དགོས་རེད། དེ་ང་རང་ཚོ་ལ་དེ་མང་པོ་ཅིག་གི་དབང་ཡོད་མ་རེད། དེ་ངས་དབང་ཞུ་མྱོང་མེད། དེ་ནས་སློབ་སྦྱོང་ཞེ་དྲག་བྱེད་མྱོང་མེད། དེ་བྱས་ཙང་རྣམ་འགྱུར་རྒྱུད་དེ་ངས་ཞུ་དགོས་ན་ཁག་པོ་འདུག་བ། ཡིན་ན་ཡང་ང་རང་ཚོ་གི་ཡང་ཅིག་ད་རིང་ངས་ཏོག་ཙམ་ཞུ་བ་ཡིན་ན། ཨ་ལས་རྣམ་འགྱུར་རྒྱུད་ཟེར་ནས་དེ་འདྲ་འདྲ་བོ་ཅིག་ཡོད་རེད་ད་ཟེར་ཅིག་ཡང་ཏོག་ཙམ་ཅིག་མགོ་ཚོས་ནས་ཡང་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ལྷག་པར་དུ་ཀུན་རིག་འདྲ་བོ་ཆགས་ཡིན་ན་ང་ཚོ་རྟག་པར་ཚོགས་བསྡད་ཀྱི་རེད། དེ་བྱས་ཙང་ད་ཀུན་རིག་གི་ཚོགས་ག་དུས་ལ་ཡིན། གནམ་གང་ལ་རེད། དེ་བྱས་ཙང་ད་ཀུན་རིག་གི་ཚོགས་འདྲ་བོ་ཆགས་ཡིན་ན་ཐུགས་གྲབས་འདུག་དེ་ཡིན་དུས་དེ་ཚོ་ཏོག་ཙམ་ཤེས་ཐུབ་ན་ཡག་པོ་འདུག་དྲན་སོང་། ད་རྣམ་འགྱུར་རྒྱུད་དེ་ནམ་རྒྱུན་ང་རང་ཚོ་ག་རེ་ལབ་ཀྱི་རེད་ཟེར་ན། དང་པོ་བྱ་རྒྱུད་བྱས་རེད་བ། བྱ་རྒྱུད་ལ་ཡང་དཔེ་མང་པོ་ཡོད་རེད། རྒྱུད་ཆུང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 ་དེ་ལ་དཔེ་མང་པོ་ཡོད་རེད། སྒྲོལ་དཀར་འདྲ་བོ་དང་དེ་ནས་ཅིག་ཡོད་བ། ཕྱག་ན་རྡོ་རྗེ་འདྲ་བོ་དང་འཇམ་པའི་དབྱངས་འདྲ་བོ་དང་སངས་རྒྱས་ཤཱཀྱ་ཐུབ་པ་འདྲ་བོ་དང་ཨ་ནི་ཁ་སང་མ་དེ་ཡིད་བཞིན་ནོར་བུ་གི་འོད་ཟེར་ཅན་མ་ཚོགས་གནང་སོང་། དེ་ཚོ་ཆ་ཚང་བྱ་རྒྱུད་རེད། དེ་བྱས་ཙང་བྱ་རྒྱུད་དེ་ལ་ཡང་སྐད་གྲགས་ཆེ་ཡ་དེ་ག་རེ་ཡོད་རེད་ཟེར་ན། བྱ་རྒྱུད་ཀྱི་ཆོ་ག་དེ་ཞེ་དྲག་སྐད་གྲགས་ཡོད་མ་རེད། མགོ་རྙོག་པོ་ཡང་ཡོད་མ་རེད། ལས་སླ་བོ་འདྲ་བོ་ཞིག་སྦྱང་ཡ་ལ་ཞེ་པོ་དཀའ་ལས་ཡོད་མ་རེད། ཡིན་ནའི་བྱེད་ཡ་ལ་ཡང་ཁོ་རྙོག་དྲ་ཚ་བོ་ཡོད་འདུག་བྱ་རྒྱུད་ཀྱི་ཆོ་ག་བྱེད་དགོས་ན། གཙང་མ་ཞེ་པོ་བཟོ་རེད། ཞོགས་ཀས་སྔ་པོ་ཁོ་རང་ཕལ་ཆེར་ཕལ་ཆེར་ཆུ་ཚོད་1་གཉིས་ལ་ཁྲུས་བྱ་ཡ་ལ་ཁོ་རང་འགོར་འགྲོ་འདུག་དེ་བྱས་པ་འདྲ་མི་འདྲ་ཟ་ཡ་ཡོད་པ་བཙོང་དང་སྒོག་པ་དང་ཅིག་ཡོད་པ། དེ་ག་ནང་བཞིན་སྨྱུང་གནས་དེ་ཁ་ལག་མ་ཟ་ནས་བསྡད་ཡ་ཆོག་དེ་འདྲ་གི་བྱ་རྒྱུད་དེ་ལག་ལེན་བྱེད་ཡ་ཁག་པོ་རེད་བ། ཡིན་ནའི་སྦྱང་ཡ་དེ་ཡང་དེ་གམ་ཚ་དཀའ་ལས་ཡོད་མོད། ཡང་ཆོ་ག་དེ་ཚོ་ཡང་དཔེ་སྟབས་བདེ་བོ་རེད། བྱ་རྒྱུད་དེ་སྤྱིར་བཏང་ད་ལྟ་ང་ཚོ་ཊི་པི་ཀལ་ལ་ཡོད། ཊི་པི་ཀལ། ཊི་པི་ཀལ་པན་ཇ་བི་ག་འདྲ་ཡོད་ཟེར་དུས་དེ་ལ་དེ་འདྲ་བྱེད་མཁན་ཅིག་ཡོད་རེད་བ། དེ་མགོ་ལ་རྡོག་རྡོག་གཏོང་དེ་ཡིན་ཞིག་པན་ཇ་བི་ཆ་ཚང་དེ་འདྲ་ཡོད་མ་རེད། དེ་བྱས་ཙང་ཊི་པི་ཀལ་བྱ་རྒྱུད་དེ་ག་འདྲ་ཡོད་རེད་ཟེར་ན་སྤྱིར་བཏང་གི་བྱ་རྒྱུད་ཅིག་རེད་ད། དེ་ལ་ཡང་ཐང་ག་ཞིག་བྲིས། དེ་ཡི་མདུན་ནས་མཆོད་པ་བཤམས། དེ་ནས་ད་ཁོ་ཅིག་ང་ལ་བྱིན་གྱིས་བརླབ་རོགས་བྱེད། ང་ལ་དངོས་གྲུབ་སྩལ་རོགས་བྱེད་ལབ་ན་མི་བདེ་འོ། དེ་འདྲ་དེ་བསྙེན་པ་བདའ་དེ་དེ་འདྲ་ཞིག་དངོས་འབྲེལ་བྱ་རྒྱུད་ཅིག་ཡོད་རེད་བ། དེ་ལ་ནམ་རྒྱུན་ག་རེ་ཟེར་ན་ང་རང་རྗེ་བཙུན་སྒྲོལ་མ་ལ་སྒོམ་ཡ་དང་ང་རང་ལྷ་ལ་སྒོམ་ཡ་ཅིག་ཡོད་རེད་བ། དེ་ཡོད་མ་རེད། མདུན་ནས་ལྷ་སྒོམ་ཡ་དེ་ཡོད་རེད། དེ་འདྲ་ལབ་རེད། སོ་སོ་མདུན་ནས། དཔེར་ན་ང་རང་ཚོ་གི་རིན་པོ་ཆེ་འདྲ་བོ་ཆ་བཞག་ན། ཨ་ནི་སྤྱི་གཙུག་ལ་སྒོམ་ཡ་མདུན་ལ་སྒོམ་ཡ་དེ་འདྲ་མ་གཏོགས་ང་རང་རིན་པོ་ཆེ་ཡིན་སྒོམ་ཡ་ཡོད་མ་རེད། འོ་དེ་ནང་བཞིན་བྱ་རྒྱུད་དེ་དེ་འདྲ་ཡོད་མ་རེད་ལས། སྤྱོད་རྒྱུད་དེ་ལ་ཡང་མཚམས་མཚམས་ག་རེ་ལབ་ཀྱི་རེད་ཟེར་ན་ང་རང་སྒོམ་ཡ་ཡོད་རེད། ང་རང་རྗེ་བཙུན་སྒྲོལ་མ་ལ་སྒོམ། མདུན་ན་ཡང་རྗེ་བཙུན་སྒྲོལ་མ་དངོས་འབྲེལ་ཁོ་རང་ཕེབས་སོང་དྲན། ང་ཡང་རྗེ་བཙུན་སྒྲོལ་མ་ནང་བཞིན་ཆགས་བསྡད་ཡོད་ཟེར་བ། ཡིན་ན་ཡང་རྗེ་བཙུན་སྒྲོལ་མ་དངོས་འབྲེལ་དེ་མདུན་ན་ཡོད། ཨ་ཡང་འོང་ད་རེད་འདུག་རེད་འདུག་རེད་ཟ་བསྡད་ཡ་ཅིག་ཡོད་རེད་བ། འོ་དེ་སྤྱོད་རྒྱུད་ཟེར་ན་ཇི་ལྟར་དེ་འདྲ་ཡོད་རེད་ལས། ཡིན་ན་སྤྱོད་རྒྱུད་དེ་ང་རང་ཚོ་ཇི་ལྟར་ང་རང་ཚོ་ལ་སྤྱོད་རྒྱུད་ཕལ་ཆེར་མེད་པ་འདྲ་བོ་བྱེད། ཡོད་པ་ཡིན་ན་ཡང་སེམས་ཁྲལ་ཞེ་དྲག་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན། ག་ལ་གོ་གི་སྤྱོད་རྒྱུད་དེ་མང་པོ་རང་ཡོད་མ་རེད། ང་རང་ཚོ་ལ་ཞེ་དྲག་ཡོད་མ་རེད་ལ། བཀའ་འགྱུར་ནང་ན་ཡང་སྤྱོད་རྒྱུད་གཉིས་མ་གཏོགས་ཡོད་མ་རེད། དེའི་ནང་ལ་དབང་ཡོད་མཁན་གྱི་སྤྱོད་རྒྱུད་དེ་དངོས་འབྲེལ་གསལ་པོ་གསལ་རྐྱང་གཅིག་མ་གཏོགས་ཡོད་མ་རེད། རྣམ་སྣང་མངོན་བྱང་ལ་ཡོད་ཆོས། དེ་བྱས་རེད་བ། ད་དེ་བྱས་ན་ཡང་རྙོག་དྲ་ཏོག་ཙམ་ཆེ་རུ་འགྲོ་ཡ་ཞིག་ཡོད་རེད་བ། དེ་རྣལ་འབྱོར་རྒྱུད། རྣལ་འབྱོར་རྒྱུད་དེ་སྤྱིར་བཏང་མང་པོ་ཡོད་རེད། ཡིན་ན་ཡང་ང་རང་དཔེ་མང་པོ་རང་ཡོད་མ་རེད། ཡིན་ན་ང་རང་ཚོ་དཔེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། རྣལ་འབྱོར་རྒྱུད་ཟེར་བ། དེ་ནས་སྤྱིར་བཏང་རྣལ་འབྱོར་བླ་མེད་བདེ་མཆོག་དགྱེས་རྡོར་དུས་འཁོར་ཕག་མོ་མ་ཧཱ་མ་ཡ་གདན་བཞི་ག་རེ་ལབ་ན་རེད་ད། དེ་ཚོ་ཆ་ཚང་རྣལ་འབྱོར་བླ་མེད་རེད་བ། རྣལ་འབྱོར་བླ་མེད་རེད། དེ་ལ་ལྟ་ན་རྣལ་འབྱོར་རྒྱུད་དེ་དེ་འདྲ་མང་པོ་ཡོད་མ་རེད། དཔེ་མང་པོ་ཡོད་མ་རེད། ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཡིན་ནའི་ག་རེ་ཡོད་ཟེར་ན། རྣལ་འབྱོར་རྒྱུད་དེ་ལ་ཡོ་ག་དེ་དཔེ་མ་སྲིད་ཆེན་པོ་དེ་འདྲ་ཡོད་རེད། རྒྱུད་ཁོ་རང་དཔེ་ཆེན་པོ་བྱས་རེད་བ། ལྷ་དེ་ཚོ་དཔེ་ཁོ་རང་12000་ག་ཚོད་1037་དེ་འདྲ་ཅང་རེད། དེ་ནས་དབང་དེ་ཚོ་གནང་དུས་སྐབས་སུ་དཔེ་ཁོ་རང་དབང་གནང་མཁན་གྱི་བླ་མ་ཐང་ཆད། ཞུ་མཁན་གྱི་སློབ་མ་ཐང་ཆད། སྦྱིན་བདག་སྦྱིན་བདག་པེ་ཤ་མ་བཏང་རོགས། དཔེ་ལས་སླ་པོ་ཆོད་ནས་ཡོད་མ་རྣལ་འབྱོར་རྒྱུད་དེ། དེ་བྱས་ཙང་། རྣལ་འབྱོར་རྒྱུད་ཀྱི་འགྲེལ་པ་དེ་ཡོད་པས། ང་བདེ་མཆོག་གི་འགྲེལ་པ་ག་ཚད་རེད་གོ། ད་སྐད་གྲགས་ཆེ་ཡ་10་ཡས་མས་ག་ཚད་བརྗོད་རེད། 14་རེད་ག་རེ་10་ཡིན། དེ་ང་ན་ནིང་ཚང་མ་ཀློག་ཡིན་པ། ཀློག་ཐུབ་ས། གང་ཡིན་ཟེར་ན་བཀའ་བསྟན་འགྱུར་ནང་ལ་པོ་ཏི་གཅིག་ཡོད་ན་དེ་ནང་ལ་བདེ་མཆོག་གི་འགྲེལ་པ་གསུམ་བཞི་ཙམ་ཡོད་རེད་བསམ་ཙང་། ཞུ་རིང་པོ་ཡོད་མ། རྣལ་འབྱོར་རྒྱུད་ཀློག་ཐུབ་ཡ་ཁོ་རང་ལ་རྣལ་འབྱོར་རྒྱུད་ཀྱི་འགྲེལ་པ་དེ་ཚོ། རྣལ་འབྱོར་རྒྱུད་ཀྱི་མཁས་པ་གཅིག་གིས་མཛད་པའི་འགྲེལ་པ་ལ་བསྟན་འགྱུར་པོ་ཏི་102་སྐོར་ར་ཡོད། དེ་ཀློག་ནས་ག་བ་དུས་ཚོད་དང་ག་ལ་ར་ཡིན་མ་རེད། དེ་ཡིན་དུས་སྐབས་སུ་ཚ་རེ་དགོས་རེད། དེ་བྱས་ཙང་རྣལ་འབྱོར་རྒྱུད་ཀྱི་དབང་གནང་ཡ་དཔེ་ཁག་པོ་ཆགས་ཚར་རེད་ན། སློབ་སྦྱོང་བྱེད་ཡ་ད་དེ་བས་ཀྱང་ཁག་པོ་ཆགས་པ་ཡིན་སོང་ཙང་རྣལ་འབྱོར་རྒྱུད་ཀྱི་དབང་གཅིག་གནང་ཡ་ལ་ད། རྣལ་འབྱོར་རྒྱུད་ལ་སྤྱིར་བཏང་ཁ་ཤས་ཅིག་ཡོད་པ་ནང་ནས་སྐད་གྲགས་ཆེ་ཤོས་དེ། རྡོ་རྗེ་དབྱིངས་ཟེར་ཡ་གཅིག་དང་དཔལ་མཆོག་ཟེར་ཡ་གཅིག་དང་རྡོ་རྗེ་རྩེ་མོ་ཟེར་དཔལ་རྩེ་དབྱིངས་གསུམ་ཡོད། དེ་ཚོ་གི་དབང་དུ་གནང་ཡོང་དུས་སྐབས་སུ་ཉི་མ་ལྔ་ཙམ་འགོར་འདུག་པ། དེ་བྱས་ཙང་། དེ་སློབ་སྦྱོང་བྱེད་ཡ་ལ་ཕར་བཞག་ཞུ་རེད་ད། ཕར་བཞག་ཞུ་རེད་ད། ཨ་ལས་དང་པོ་དབང་ཞུ་ཡ་ལ་ཁོ་རང་དུས་ཚོད་མ་འདང་ཡ་དེ་འདྲ་རེད། དེ་བྱས་ཙང་རྣལ་འབྱོར་རྒྱུད་ཟེར་ཡ་དེ་སྔོན་མ་ནས་བོད་ལ་ཡང་འགྲེལ་བཤད་རྒྱག་ཡ་ཞུ་རོགས་རེ་རེ་བཞིན་དུ་ཚིག་རེ་རེ་བཞིན་བདེ་མཆོག་འདྲ་བོ་ཆགས་ཀྱི་ན་ད་ལྟ་འགྲེལ་བཤད་རྒྱག་ཡོད། དེ་དོན་དག་དེ་རེད། དེ་ནས་ལུང་གནང་བ། དགྱེས་རྡོར་ད་ལྟ་འགྲེལ་བཤད་རྒྱག་ཡོད། དུས་འཁོར་ཡང་ད་ལྟ་འགྲེལ་བཤད་རྒྱག་ཡོད། ཡིན་ནའི་རྣལ་འབྱོར་རྒྱུད་འགྲེལ་བཤད་རྒྱག་མཁན་ད་ཕལ་ཆེར་མེད་པ་འདྲ་བོ་ཆགས་ཚར། གང་ཡིན་ཟེར་ན་ཁོ་རིང་ཐག་ཆད་ཐག་ཆད། དེ་ཡིན་དུས་ཙང་རྣལ་འབྱོར་རྒྱུད་དེ་ལ་ཡང་དམིགས་བསལ་ཁོ་ལ་ཡང་ག་ལབ་དགོས་རེད་གོ། དབྱིངས་ཚ་པོ་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། ཁོ་རང་དཔེ་ངས་ད་གིན་གཅིག་དེ་ཞུ་རེད། བྱ་རྒྱུད་ཀྱི་སྐད་གྲགས་ཆེ་ཤོས་དེ་ག་རེ་ཟེར་ན། ལྷ་དེ་ཚོ་དཔེ་སྐད་གྲགས་ཡོད་རེད། བྱ་རྒྱུད་ཀྱི་ལྷ་དེ་ཚོ། འོད་ཟེར་ཅན་མ་འདྲ་བོ་དང་ད་སྒྲོལ་མ་འདྲ་བོ་དང་གཅིག་ཡོད་རེད་པ། དེ་ཚོ་ལྷ་དེ་ཚོ་དཔེ་སྐད་གྲགས་ཆེན་པོ་ཡོད་རེད། བྱ་རྒྱུད་ཀྱི་ལྷ་དེ་ཚོ་ཧིན་དིའི་ནང་ན་ཡང་ཡོད་དེ་འཇོག་འགྲོ། ལུང་པ་ལ་བསམ་བློ་བཏང་ན་རྒྱ་ནག་ལ་ཡང་སྐད་གྲགས་ཆེན་པོ་ཡོད་དེ་འཇོག་འགྲོ། ཇ་པན་ལ་ཡང་སྐད་གྲགས་ཆེན་པོ་ཡོད་དེ་འཇོག་འགྲོ། ཀོ་རི་ཡ་ལ་ཡང་ཡོད་དེ་འཇོག་འགྲོ། ཝེ་ནམ་དང་ཀེམ་བོ་ཌི་ཡ་དེ་བ་ལ་ཡང་བྱ་རྒྱུད་ཀྱི་ལྷ་དེ་ཚོ་ཡོད་དེ་འཇོག་འགྲོ་ཡོད་རོ། དེ་འདྲ་བ་བྱ་རྒྱུད་ཀྱི་ལྷ་དེ་ཚོ་དཔེ་སྐད་གྲགས་ཆེན་པོ་ཡོད། ཨ་ནི་རྣལ་འབྱོར་བླ་མེད་ཆོས་རོ། དེ་ཉམས་ལེན་གྱི་མན་ངག་ནཱ་རོ་ཆོས་དྲུག་ཟེར་ཡ་རེད་པ། དེ་ཅི་འགྱུར་རོ། དེ་ཚོ་ཡང་དཔེ་སྐད་གྲགས་ཆེན་པོ་ཡོད། ལྷ་ཁོ་རང་ཡང་སྐད་གྲགས་ཆེན་པོ་རེད། ཆོ་ག་ཡང་སྐད་གྲགས་ཆེན་པོ་རེད། མན་ངག་དེ་ཚོ་ཡང་དཔེ་སྐད་གྲགས་ཆེན་པོ་རེད། རྣལ་འབྱོར་རྒྱུད་ཀྱི་དེ་སྐད་གྲགས་ཆེ་ཤོས་དེ་ག་རེ་ཟེར་ན་ཆོ་ག་དེ་དཔེ་སྐད་གྲགས་རེད། བྱས་ཙང་རྣལ་འབྱོར་རྒྱུད་དེ་དངོས་འབྲེལ་ཁོ་རང་ལས་སླ་བོ་ཅིག་ཉམས་ལེན་བྱེད་ཡ་དང་དབང་འདྲ་བོ་ཆ་བཞག་པ་ཡིན་ན་ལས་སླ་བོ་ཞུ་ཡ་དང་དཔེ་ཆ་འདྲ་བོ་ཆགས་ཀྱི་ན་ལས་སླ་བོ་འབྱུང་ཡ་ཞིག་རེད་མི་འདུག་དེ་བྱས་ཙང་རྣལ་འབྱོར་རྒྱུད་དེ་ལ་ཕྱོགས་གཅིག་ནས་ག་རེ་འདུག་ཟེར་ན་ཁོ་རང་ལ་དམིགས་བསལ་ཞིག་ཡོད་པ། དམིགས་བསལ་དེ་ག་རེ་ཡོད་ཟེར་ན། བྱ་རྒྱུད་འདྲ་བོ་དེ་དཔེ་མི་སྒེར་གཅིག་གིས་ཉམས་ལེན་བྱེད་ཡ་འདྲ་བོ་ཅིག་ཁོ་རང་གཅིག་པུའི་གི་མདུན་ལ་ཐང་ཀ་ཅིག་བཤམས། དེ་ཁོ་བོའི་མདུན་ལ་བསྙེན་པ་བཏང་དེ་ནས་འགྲིག་འདུག་ཡོད་འདྲ་བོ་ཅིག་ཡོད་རེད་བ། རྣལ་འབྱོར་བླ་མེད་དེ་ག་འདྲ་རེད་ཟེར་ན། གྲུབ་ཐོབ་དེ་ཚོ། ཁ་ཤས་ཡང་གྲུབ་ཐོབ་དེ་ཚོ་དཔེ་དུག་ལོག་གཙང་མ་མོ་མཁན་ཞིག་ཡོད་རེད་བ། ཕར་ལྟ་དུས་སྐབས་སུ་དཔེ་བླ་མ་སྨྱོན་པ་ཟེར་འདྲ་བོ་དང་རྗེ་བཙུན་མི་ལ་རས་པ་ཟེར་དང་དེ་མི་ཁྱད་མཚར་འདུག་ཁོ་རང་གཅིག་པུ་ནི་དེ་ནགས་ཚལ་གཅིག་མ་དེ་བ་ལ་ཕེབས་ཉམས་ལེན་བྱས་ཏེ་དེ་འདྲ་འདྲ་བོ་ཅིག་རྣལ་འབྱོར་བླ་མེད་ནི། རྣལ་འབྱོར་རྒྱུད་དེ་ག་འདྲ་རེད་ཟེར་ན་དཔེ་མ་སྲིད་མི་ཕྱུག་པོ། རྣལ་འབྱོར་རྒྱུད་ཀྱི་ད་ལྟ་ལོ་རྒྱུས་ཐོག་ལ་ཡང་རྣལ་འབྱོར་རྒྱུད་དེ་སུ་གིས་སྤེལ་ཡོད། རྣལ་འབྱོར་རྒྱུད་ཀྱི་མི་སྐད་གྲགས་ཆེ་ཡ་དེ་ཚོ་སུ་སུ་རེད་ལབ་དུས་སྐབས་སུ་ཁ་ཤས་རྒྱལ་པོ་རེད། དེ་ཚོ་རྣལ་འབྱོར་རྒྱུད་ཀྱི་མཁས་པ་དེ་ཚོ་བླ་མ་དྲག་པོ་དྲག་པོ་དེ་ཚོ་མང་ཆེ་བ་གི་སྦྱིན་བདག་ཡང་རྒྱལ་པོ་ཅང་རེད། དེ་བྱས་ཙང་རྣལ་འབྱོར་རྒྱུད་ཁོ་རང་གི་ཆོ་ག་ལ་ཡང་ག་འདྲ་རེད་ཟེར་ན། རྣལ་འབྱོར་རྒྱུད་ཀྱི་ལྷ་གཙོ་བོ་དེ་ལ་ཡང་རྣམ་པར་སྣང་མཛད་ལབ་རེད་བ། རྣམ་པར་སྣང་མཛད་ཁོ་རང་གི་འཁོར་ལོས་སྒྱུར་རྒྱལ་པོ་ཟེར་དུས་སྐབས་སུ་ཁོ་རང་རྒྱལ་པོ་ནང་བཞིན་བྱས་རེད་བ། ཨ་ནི་ཡུམ་བཞི་ཡོད་རེད་བ། ཡུམ་བཞི་དེ་བཙུན་མོ་བཞི། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་བློན་པོ་འདྲ་བོ་དང་གཅིག་སྐུ་སྲུང་འདྲ་བོ་དང་གཅིག་ཡོད་རེད་བ། ད་དུང་རྣལ་འབྱོར་རྒྱུད་ནས་དེ་ཡོད་རེད། དཔེར་ན་གསོལ་ཇ་བཅང་མཁན་འདྲ་པོ་དང་གཅིག་ཡོད་རེད་བ། ཐ་ན་ཕལ་ཆེར་དེ་ཡང་ཡོད་པའི་སྐད་ཆ་རེད། རྒྱལ་པོ་དེ་ཚོ་ལ་ཡི་གེ་ཕར་ཚུར་བཏང་མཁན་གྱི་མི་ཡོད་རེད་བ། དེ་ནང་བཞིན་རྣམ་འགྱུར་སྐྱོན་ལ་དེ་འདྲའི་ཡང་ཕལ་ཆེར་ཡོད་ས་ཡིན། གང་ལྟར་ཡང་ཅིག་དཔེ་དངོས་འབྲེལ་ཀིང་ཌམ་ལབ་ཡོད་རེད། དབྱིན་ཇི་གི་ཀིང་ཌམ་རྒྱལ་པོ་ཅིག་གི་ཆོ་ག་བྱོས་རེད། དེ་ནང་བཞིན་བྱོས། དེ་བྱས་ཙང་ཁོ་ལ་མི་མང་པོ་ཆ་རྐྱེན་མང་པོ་མེད་པ་ཡིན་ན་རྣམ་འགྱུར་སྐྱོན་ལས་སླ་བ་བརླག་ཁེལ་ཡ་ཞིག་མ་རེད། དེ་བྱས་ཙང་ད་རྣམ་འགྱུར་སྐྱོན་དེ་ཁོ་རང་ལ་ཡང་དེ་འདྲས་ཞིག་ཡོད་རེད་བ། ད་རྣམ་འགྱུར་སྐྱོན་དེ་ག་འདྲས་དར་བ་རེད་ཟེར་བ་ཡིན་ན། ཁོ་རང་གི་ལོ་རྒྱུས་འདྲ་བོ་ཞིག་ཟེར་ད། དེ་ལ་ཡང་ངས་དེ་གཅིག་ཞུས་དྲན། ང་ཚོ་ནམ་རྒྱུན་བྱ་རྒྱུད་སྤྱོད་རྒྱུད་རྣམ་འགྱུར་རྒྱུད་རྣམ་འགྱུར་བླ་མེད་རྒྱུད་ཟེར་བ། བྱ་རྒྱུད་ག་འདྲས་དར་རེད་ལབ་དུས་སྐབས་སུ་ང་ཚོ་ནམ་རྒྱུན་ག་ལ་ཟེར་ན། བྱ་རྒྱུད་དེ་སྔོན་མ་ཅིག་རྒྱ་གར་ལ་ཡང་བར་ཐག་ཅིག་ལ་བྱ་རྒྱུད་ཉམས་ལེན་བྱེད་མཁན་མི་དཔེ་མང་པོ་བྱུང་རེད། མི་དེ་ཚོ་སྐད་གྲགས་དེ་ཡོད་མ་རེད། ཡིན་ནའང་ཁོང་ཚོ་མང་པོ་ཅིག་གིས་བྱ་རྒྱུད་དེ་ཉམས་ལེན་བྱས་རེད། དེ་འདྲ་འདྲ་བོ་བཤད་ཀྱི། སྤྱོད་རྒྱུད་ག་འདྲས་དར་རེད་ཟེར་ན་ཡང་ང་ཚོ་ལ་ལོ་རྒྱུས་ཞེ་དྲག་བཤད་ཡ་ཡོད་མ་རེད། རྣམ་འགྱུར་རྒྱུད་ག་འདྲས་དར་རེད་ཟེར་དུས་སྐབས་སུ་རྣམ་འགྱུར་རྒྱུད་ཆ་ཚང་རྡོག་རྡོག་ཞིག་རེད་བ། ད་རྣམ་འགྱུར་རྒྱུད་ཟེར་ནས་ཁོ་རང་རིགས་ཅིག་ཡོད་རེད་བ། འོ་དེ་དེ་འདྲ་དེ་འདྲ་དར་རེད་ཟེར་ན་ཡང་ཁོ་ལ་ལོ་རྒྱུས་བཤད་ཡ་ཡོད་རེད། རྣམ་འགྱུར་བླ་མེད་འདྲ་བོ་ཆགས་ཡིན་ན་བདེ་མཆོག་ག་འདྲས་དར་རེད་ལབ་ན་ལོ་རྒྱུས་བཤད་ཡ་རེད། དགྱེས་རྡོར་ག་འདྲས་དར་རེད་ལབ་ན་ལོ་རྒྱུས་བཤད་ཡ་རེད། དུས་འཁོར་ག་འདྲས་དར་རེད་ཟེར་ན་ལོ་རྒྱུས་བཤད་ཡ་རེད། རེ་རེ་བཞིན་དུ་ལོ་རྒྱུས་བཤད་ཡ་རེད། རྣམ་འགྱུར་རྒྱུད་འདྲ་བོ་ཆགས་ཡིན་ན་ཁོ་རང་རྣམ་འགྱུར་རྒྱུད་ཀྱི་རིགས་ཆ་ཚང་མཉམ་དུ་དར་བསྡད་རྒྱུ་དེ་འདྲ་འདྲ་བོ་ཅིག་དེ་ལ་ནམ་རྒྱུན་ཁོང་ཚོ་མཚམས་མཚམས་ག་ལ་ཡོད་ཟེར་ན། རྣམ་འགྱུར་རྒྱུད་དེ། ད་དེ་ལ་ཡང་དེ་ཅིག་བཤད་ན་རེད་བ། རྣམ་འགྱུར་རྒྱུད་དེ་ལ་ཡང་། དང་པོ་ག་འདྲ་རེད་ཟེར་ན། ང་རང་སངས་རྒྱས་ཤཱཀྱ་ཐུབ་པ་ཡོད་རེད། ང་རང་ཚོ་གི་སངས་རྒྱས་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། སངས་རྒྱས་ཤཱཀྱ་ཐུབ་པ་དེ། དབྱིན་ཇི་དེ་ཚོ་གིས་ག་རེ་ལབ་ཀྱི་རེད་ཟེར་ན། སྔོན་མ་སངས་རྒྱས་ཤཱཀྱ་ཐུབ་པ་དེ་རྒྱལ་པོ་གཅིག་གི་སྲས་རེད། རྒྱལ་སྲས་གཅིག་རེད། རྒྱལ་སྲས་ཡིན་དུས་སྐབས་སུ་ཁོ་རང་དཔེ་སེམས་པ་མ་སྐྱིད་པ་ཞིག་བྱུང་རེད། ཁོ་ལ་ཡོད་ཡ་ད་ག་རེ་ཡིན་ན་ཆ་ཚང་ཡོད་རེད། དཔལ་འབྱོར་ཡོད་རེད། མི་ཚང་མ་གིས་གུས་ཞབས་བྱེད་ཀྱི་ཡོད་རེད། ཨ་ནི་ཨ་ཕ་དང་ད་ཁོ་རང་གི་སྐྱེ་དམན་དང་དེ་ཚོ་ཆ་ཚང་གིས་བརྩེ་བ་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁོ་སེམས་པ་སྐྱིད་པོ་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ཁོ་གིས་ག་རེ་བསམ་བཏང་གི་ཡོད་རེད་ཟེར་ན། ང་རང་ཚོ་མི་ཚང་མ་ག་རེ་བྱས་ནས་དེ་འདྲ་སྡུག་བསྔལ་མྱངས་འདུག་རེད། དེ་བསམ་བློ་བཏང་ནས་ཁོ་སེམས་པ་མ་སྐྱིད་པ་ཆགས་རེད། དེ་བྱས་ནས་ཁོ་རང་གིས་རྒྱལ་པོ་གཡུག་རྒྱལ་པོ་གི་ལས་ཀ་གཡུག་རྒྱལ་པོ་མ་བྱས་པ་དེར་འགྲོ་བཞག་རེད། རྡོ་རྗེ་གདན་ལ་སྒོམ་ཉམས་ལེན་བྱས། དེ་ནས་སངས་རྒྱས་རེད། ད་དེ་དབྱིན་ཇི་དེ་ཚོ་དང་ནམ་རྒྱུན་མི་ཚོ་གིས་འདི་ག་རང་བཤད་ཡོད། ཡིན་ན་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་ནང་ལོགས་ནས་ཐེག་པ་དམན་པ་ཟེར་དུས་ད་ལྟ་ཡང་དེ་ཤྲི་ལང་ཀ་དང་འདི་པ་དང་ཁོ་ཚོ་གིས་ཡང་དབྱིན་ཇི་དེ་ཚོ་གི་བཤད་སྟངས་གཅིག་པ་ཞིག་ང་རང་ཚོ་ཡང་ཐེག་པ་ཆེན་པོ་ཟེར་ཡ་ཅིག་རེད། ཐེག་པ་ཆེན་པོ་གི་ག་ལ་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་སྔོན་མ་ནས་ཁོ་རང་ལོ་མང་པོ་གི་གོང་ནས་ད་ལྟ་ང་རང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་འཛམ་བུ་གླིང་བྱུང་ལོ་ག་ཚོད་རེད། ལོ་2500་ལ་ཡོད་རེད། 2500 years རེད། ཡིན་ན་ང་རང་ཚོ་ག་ལ་ཡོད་ཟེར་ན་ལོ་དཔེ་མང་པོ་གོང་ནས་སངས་རྒྱས་ཚར་རེད། ཡིན་ན་ཡང་འཛམ་བུ་གླིང་འདིའི་སྒང་ན་སངས་རྒྱས་ཤཱཀྱ་ཐུབ་པ་དེ་སངས་རྒྱས་མ་ཡིན་པ་ནང་བཞིན་བྱས་རོགས། རྒྱལ་པོའི་སྲས་གང་སྐུ་ཞིག་ལྷག་མོ་གིས་དེ་ནང་བཞིན་གྱི་བྱས། ཨ་ནི་ཉམས་ལེན་བྱས། ཨ་ནི་སངས་རྒྱས་པ་ནང་བཞིན་མིག་དཔེ་ཞིག་བཏང་རེད། ཨེག་ཛམ་པལ་ཅིག་བསྟན་རེད། ང་ཚོ་ནམ་རྒྱུན་བཤད་སྟངས་དེ་དེ་རེད། དེ་བྱས་ཙང་ད་རྣམ་འགྱུར་རྒྱུད་ཀྱི་བཤད་སྟངས་དེ་ག་འདྲ་རེད་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པ་དེ་འདི་ག་རང་རེད། སྔོན་མ་སྔོན་མ་ནས་ཁོ་རང་སངས་རྒྱས་ཚར་རེད། དེ་ག་འདྲས་སངས་རྒྱས་རེད་ཟེར་དུས་སྐབས་སུ། སངས་རྒྱས་ཤཱཀྱ་ཐུབ་པ་དེ་ལོ་མང་པོ་ཅིག་གི་གོང་ལ་རེད་ད། ཁོ་རང་གིས་དཔེ་ད་དཀའ་ལས་ཞེ་པོ་ཅིག་བརྒྱབ་རེད། དཀའ་ལས་ཞེ་པོ་ཅིག་བརྒྱབ། གཟུགས་པོ་དེ་ཚོ་ཁྱོན་ནས་འགུལ་སྐྱོད་མ་བརྒྱབ། ཨ་ནི་དབུགས་ཀྱི་མི་ལས་དབུགས་ཁོ་རང་ཁྱོན་ནས་མ་བཏང་། སེམས་པ་དེ་ཚོ་རྦད་དེ་ཁོ་རང་གཅིག་དྲན་པ་ཡིན་ན་འདི་ག་རང་བཞག་ཡ་ཞིག་ང་ཚོ་ནི་བཞག་ཐུབ་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་དེ་འདི་འདྲ་བཞག་ནི་མ་རེད། དེ་དུས་སངས་རྒྱས་ཤཱཀྱ་ཐུབ་པ་མ་རེད། གང་ལྟར་ང་རང་ཚོ་གི་སངས་རྒྱས་ཀྱི་སྐྱེ་བ་གོང་མ་རེད་ལ། དེ་གི་དེ་འདྲ་བཞུགས་དེ་རེད། ཡིན་ནའི་སངས་རྒྱས་རོགས་བྱེད་ཡོང་མ་རེད། དེ་ཚོ་ལ་ཡུན་རིང་པོ་ཅིག་རྗེས་ལ་སངས་རྒྱས་དེ་ཚོ་ནམ་མཁའ་ལ་ཕེབས་པ། ནམ་མཁའ་ལ་ཕེབས། སངས་རྒྱས་དེ་ཚོ་ག་རེ་གསུངས་པ་ཟེར་ན། ཁྱོད་རང་དེ་འདྲ་ག་རེ་བྱེད་ཀྱི་ཡོད། སངས་རྒྱས་ཤཱཀྱ་ཐུབ་པ་སྐྱེ་བ་གོང་མ་དེ་གི་ལ་ལ། ང་སངས་རྒྱས་ཀྱི་ཐབས་ཤེས་བྱེད་ཡིན། སངས་རྒྱས་དེ་ཚོ་གསུངས་པ། དེ་འདྲ་བྱས་དེ་འདྲ་གང་དགོས་ཆགས་ཀྱི་མ་རེད། དེ་ལ་ཡང་ཁྱོད་རང་གིས་དེ་འདྲ་དེ་འདྲ་སྒོམས། ཁྱོད་རང་གིས་ནི་དེ་ལ་ཡང་ཟླ་བ་གཅིག་ཡོད་པ། ཟླ་བའི་སྒང་ལ་ཡང་རྡོ་རྗེ་གཅིག་ཡོད་པ། གཅིག་ཡོད་པ། དེ་ལ་ཡང་མེ་ཏོག་པད་མ་ཡོད་པ། མེ་ཏོག་པད་མ་གི་རྩེ་ལ་ཡང་རྡོ་རྗེ་ཡོད་པ་དང་གཅིག་ཡོད་པ། འོ་དེ་འདྲ་དེ་འདྲ་སྒོམས། དེ་འདྲ་དེ་འདྲ་སྒོམ་ཡིན་དུས་སྐབས་སུ་ད་སངས་རྒྱས་ཤཱཀྱ་ཐུབ་པ་དེ་ནི་སངས་རྒྱས་དང་སངས་རྒྱས་དེ་སངས་རྒྱས། ཨ་ནི་ཁོང་ག་རེ་ཆགས་ཟེར་ན། རྣམ་པར་སྣང་མཛད་ཟེར་གྱི་ལྷ་ཅིག་དེ་ལ་ཆགས་ཟེར། ད་རྣམ་པར་སྣང་མཛད་ཟེར་དེ་ཁ་སང་ཅི་ལྟར་ངས་རྒྱུད་སྡེ་བཞི་གི་སྐབས་སུ་ཡང་ཏོག་ཙམ་ཆེན་པོ་ཞུས་ཡོད་རེད་བ། དེ་ནང་ནས་ན་ནམ་རྒྱུན་རྣམ་པར་སྣང་མཛད་ཟེར་གྱི་རྣམ་འགྱུར་རྒྱུད་ཀྱི་ལྷ་ཅིག་ཡོད་རེད་བ། དེའི་རྣམ་པར་སྣང་མཛད་དེ་ག་འདྲ་རེད་ཟེར་ན། དེ་འདྲའི་ཆོས་རེད། སྤྱིར་བཏང་རྣམ་པར་སྣང་མཛད་ཟེར་ཡ་ཅིག་ཡོད་རེད་བ། དེ་ལྷ་དེ་དེ་འདྲའི་ཆོས་རེད། རྣམ་པར་སྣང་མཛད་ཟེར་ཏེ། ད་དེ་རིག་ཡ་དེ་ག་རེ་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་དང་གཅིག་པ་རེད་ད། ཡིན་ན་ཡང་འཛམ་བུ་གླིང་འདིའི་སྒང་ལ་ཡང་མི་དེ་ཚོ་མཐོང་ན་ལ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་དུས་ག་ས་ཡང་དབུ་ལ་ཡང་གཙུག་ཏོར་ཟེར་དུས་ག་ས་རྡོག་རྡོག་ཅིག་ཡོད་མཁན། ནམ་རྒྱུན་ཡང་ཆོས་གོས་བསྣམས་ཕེབས་བསྡད་མཁན་དེ་འདྲ་ཞིག་རེད་བ། ཡིན་ན་སངས་རྒྱས་ཁོང་རང་གི་ཡང་ལྷ་དེ་ཚོ་གིས་སངས་རྒྱས་ཤཱཀྱ་ཐུབ་པ་ལ་མཇལ་ཡོང་དུས་ག་ས་ཁོང་ཚོ་གིས་ག་འདྲ་མཐོང་གི་ཡོད་རེད་ཟེར་ན་དེ་འདྲ་འདྲ་བོ་ཞིག་མཐོང་གི་ཡོད་རེད། མཁྱེན་སོང་། དེ་ལ་ཡང་རྣམ་པར་སྣང་མཛད་ཟེར་ལབ་ཀྱི་རེད། དེ་བྱས་ཙང་ནི་སངས་རྒྱས་ཤཱཀྱ། སངས་རྒྱས་དེ་སངས་རྒྱས། རྣམ་པར་སྣང་མཛད་ཆགས། དེ་ནས་ཁོང་གིས་རྣལ་འབྱོར་རྒྱུད་དེ་ཚོ་གསུངས་ཡོང་རེད། རྣལ་འབྱོར་རྒྱུད་དེ་བྱུང་སྟངས་དེ་དེ་འདྲས་སུ་བྱུང་རེད། མཁྱེན་སོང་། དེ་ཡིན་དུས་ད་ང་ཚོ་ཀུན་རིག་ནང་ལ་བསྡད་ཡོད་པ། དམ་རྒྱ། ཨ་ནི། ཆོས་རྒྱ། ལས་རྒྱ། ཕྱག་རྒྱ་ཆེན་པོ། ད་དམ་རྒྱ་ལ་ཡང་ཕྱག་རྒྱ་འདྲ་མི་འདྲ་བྱ་ཡ་དེ་བྱས་རེད་བ། ཨ་ནི་ཆོས་རྒྱ་ལ་ཡང་དེ་ལ་མེ་ཏོག་པད་མ་སྒོམ་ཡ་དང་། ཨ་ནི་ག་རེ་གོ། ལས་རྒྱ་ལ་ཡང་དེ་ལ་ཐུགས་ཀ་ལ་ཟླ་བའི་ཐོག་ལ་ཡང་རྡོ་རྗེ་རྩེ་12པའི་ལས་ཅིག་སྒོམ་ཡ། དེ་ནི་ཕྱག་རྒྱ་ཆེན་པོ་ལ་ཡང་དེ་ལ་ཡང་ཟླ་བ་ཅན་ཟླ་བའི་ཐོག་ལ་ཡང་རྡོ་རྗེ་རྩེ་ལྔ་པ། རྡོ་རྗེ་རྩེ་ལྔ་པ་ཡར་ལངས་ཏེ་ཡང་སྒོམ་ཡ་ཞིག་དེ་ག་རེ་ལ་སྒོམ་གྱི་རེད་ཟེར་དུས་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ་གིས་སྐྱེ་བ་གོང་མ་ལ། ངས་ལབ་སོང་། ད་གིན་ཁོང་དཔེ་དཀའ་ལས་བརྒྱབ་ནས་སངས་རྒྱས་དུ་སྤེལ་ནས་དེ་འདྲའི་བྱས་པ་ཡིན་ན་སངས་རྒྱས་ཀྱི་མ་རེད་ད། ཁྱོད་རང་གིས་དེ་འདྲའི་སྒོམ་དགོས་རེད་གསུངས་དུས་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ་གིས་དེ་ཏག་ཏག་སྒོམ་ཡོང་དུས་སྐབས་སུ་ཨ་ནི་སངས་རྒྱས་སངས་རྒྱས་ཡ་དོ། དེ་བྱས་ཙང་ནི་ང་རང་ཚོ་གིས་དེ་གཅིག་པ་གཅིག་རྐྱང་བྱས་ནས་དེ་སངས་རྒྱས་ཡ་གི་ཐབས་ཤེས་ཤིག་ཡིན། མཁྱེན་སོང་། དེ་འདྲ་སྒོམ་ཡ་གི་རྒྱུ་མཚན་ག་རེ་ཟེར་དུས་སྐབས་སུ་སྔོན་མ་སྔོན་མ་སངས་རྒྱས་ཤཱཀྱ་ཐུབ་པ་སངས་རྒྱས་སྟངས་དེ་རེད། དེ་བྱས་ཙང་ང་རང་ཚོ་གིས་དེ་ནང་བཞིན་འབད་བརྩོན་བྱེད་ཀྱི་རེད་ཟེར་ན་རེད་ད། དེ་བྱས་ཙང་ནི་ང་རང་ཚོ་གིས་དེ་འདྲ་སྒོམ་རེད། ཀུན་རིག་གིས་རྣལ་འབྱོར་རྒྱུད་དེ་གསུངས་པ། ཀུན་རིག་གིས་རྣལ་འབྱོར་རྒྱུད་དེ་གསུངས་ཚར་བའི་རྗེས་ལ། རྣལ་འབྱོར་རྒྱུད་དེ་ཀུན་རིག་གིས་གསུངས་ཚར་རྗེས་ལ་ད་འཛམ་བུ་གླིང་ལ་ག་འདྲས་དར་རེད་ཟེར་དུས་སྐབས་སུ། ངས་ད་གིན་ལབ་ཡིན་པ། རྣལ་འབྱོར་རྒྱུད་ལ་རྒྱལ་པོ་དེ་འདྲ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་བྱས་ཙང་། རྣལ་འབྱོར་རྒྱུད་དེ་དང་པོ་འཛམ་བུ་གླིང་ལ་དར་ཡོང་དུས་སྐབས་སུ་སངས་རྒྱས་ཤཱཀྱ་ཐུབ་པ། མྱ་ངན་ལས་འདས་ཟེར་དུས་སྐབས་སངས་རྒྱས་ཤཱཀྱ་ཐུབ་པ་སྐུ་གཤེགས་ནས་ལོ་བརྒྱ་དང་ཁ་ཤས་ཀྱིས་12ལ་ཁ་ཤས་ཀྱིས་ལོ་120ག་ཚོད་ཅིག་ལ་ཨ་ནི་རྒྱལ་པོ་ཅིག་བྱུང་རེད། རྒྱལ་པོ་དེ་ལ་ཡང་རབ་གསལ་ཟླ་བ་ཟེར་ལབ་ཀྱི་རེད། དེ་གི་ཡང་སངས་ག་རེ་ཟེར་དེ་ཕྱག་ན་རྡོ་རྗེ་མཇལ། ཕྱག་ན་རྡོ་རྗེ་གིས་ནི་རྣལ་འབྱོར་གྱི་རྒྱུད་དེ་ཚོ་ཆ་ཚང་ཡང་རྒྱལ་པོ་རབ་གསལ་ཟླ་བ་ལ་གསུངས། ཨ་ནི་རྒྱལ་པོ་རབ་གསལ་ཟླ་བ་གིས་ད་འཛམ་བུ་གླིང་འདི་ལ་ཡང་རྣལ་འབྱོར་རྒྱུད་ཀྱི་དབང་དེ་ཚོ་བསྐུར། རྣལ་འབྱོར་རྒྱུད་ཀྱི་རྒྱུད་དེ་ཚོ་བཤད། རྣལ་འབྱོར་རྒྱུད་ཀྱི་ཆོ་ག་དེ་ཚོ་སྒྲུབ་མཆོད་དེ་ཚོ་ཚོགས། ཨ་ནི་འཛམ་བུ་གླིང་ལ་ཡང་དེ་འདྲ་བྱས་ནས་དར་རེད། དེ་འདྲ་བཤད་སྟངས་ཅིག་ཡོད། དེ་བྱས་པ། བཤད་སྟངས་གཞན་པ་ཅིག་ག་རེ་ཡོད་ཟེར་ན། དེ་ང་རང་ཏོག་ཙམ་སྣང་བ་འགྲོ་བ་འགྲོ་ཞིག་ཡོད་རེད་བ། རྒྱལ་པོ་ཅིག་ཡོད་རེད་ཟེར། དེ་རྒྱལ་པོ་དེ་ཡང་ད་རྒྱལ་པོ་གཞན་པ་ཅིག་རེད་ད། དེ་རྒྱལ་པོ་དེ་ལ་ཡང་ག་ལབ་རེད་ཟེར་ན་ཨིནྡྲ་བྷུ་ཏི་ཟེར། རེད་བ། ཨིནྡྲ་བྷུ་ཏི་ལབ་ན་ཡང་རྒྱལ་པོ་སྐད་གྲགས་ཆེན་པོ་ཡོད་ད། སྤྱིར་བཏང་ཨིནྡྲ་བྷུ་ཏི་ལབ་ན་རྒྱལ་པོ་གསུམ་ཐམ་པ་ཡོད་རེད། ངས་དེ་ཐང་ཀ་རེད་འདུག་ཏག་ཏག་ག་རེ་ཡང་ཧ་མ་སོང་། གང་ལྟར་ཡང་ཞིབ་ཞིབ་ཁྱད་པར་མི་འདུག་གང་ལྟར་ཡང་ཨིནྡྲ་བྷུ་ཏི་ཟེར་ནས་རྒྱལ་པོ་ཅིག་ཡོད་རེད་ཟེར་བ། དེ་རྒྱལ་པོ་དེ་ཁོ་རང་རེད་ཡ་ཡིན་ན་དེང་སང་འགྲོ་ཆ་ཡིན་ན་པ་ཀི་སི་ཐན་གྱི་དེ་ཉེ་འཁོར་དེ་པ་ཅིག་རེད་དོ། རྒྱལ་པོ་དེ་ལ་ཉི་མ་ཞིག་རེད་ད། ཁོ་རང་གི་ཕོ་བྲང་དེ་ལ་རེད་ད། མི་དེ་ཚོ་གིས་དཔེ་ཆ་མང་པོ་ཞེ་པོ་ཅིག་ཁུར་ནས་སླེབས་དོ། དཔེ་ཆ་མང་པོ་ཞེ་པོ་ཅིག་ཁུར་ནས་སླེབས་དུས་སྐབས་སུ་རྒྱལ་པོ་དེ་གི་ཁ་ཕྱེ་ཡོང་དུས་སྐབས་སུ་རྒྱལ་པོ་དེ་སྤྱིར་བཏང་ཁོ་རང་མཁས་པ་རེད་ད། ཡིན་ནའི་དཔེ་ཆ་དེ་ཚོ་ཁྱོན་ནས་མགོ་ཚོས་མི་འདུག་དེ་བྱས་ཙང་རྒྱལ་པོ་དེ་གིས་ད་དེ་དཔེ་ཆ་དེ་ཚོ་ཤེས་མཁན་སུ་ཡོད་རེད་ཟེར་ནས་སྐད་ཆ་དྲིས་ཡོང་དུས་སྐབས་སུ་ཁོ་ཚོ་ག་རེ་ལབ་འདུག་ཟེར་ན། ས་ཆ་ཐག་རིང་པོ་ཅིག་ལ་གྲུབ་ཐོབ་དྲག་པོ་ཅིག་ཡོད་རེད། དེའི་མིང་ལ་ཡང་ཀུ་ཀུ་རི་པ་ལབ་ཀྱི་རེད། རེད་བ། ཀུ་ཀུ་རི་པ་དེ་ག་རེ་བྱས་ནས་ཀུ་ཀུ་རི་པ་ལབ་རེད་ཟེར་དུས་སྐབས་སུ་ཁོ་རང་ཁྱི་ལ་ཡང་དགའ་བོ་ཞེ་པོ་ཡོད་རེད། ཁྱི་ལ་དཔེ་བརྩེ་བ་ཞེ་པོ་ཡོད་རེད། དེ་འདྲ་ཅིག་རེད། ཁོ་གྲུབ་ཐོབ་ཆགས་རེད་བ། གྲུབ་ཐོབ་དྲག་པོ་དེ་འདྲ་ཆགས་ན་ད་ལྷ་ཡུལ་དུ་ཁོ་ཚོ་གིས་གདན་འདྲེན་ཞུས་པ། ལྷ་ཡུལ་ལ་གདན་འདྲེན་ཞུས་ར་དང་པོ་ཀུ་ཀུ་རི་པ་ཏོག་ཙམ་སྐྱིད་པོ་འདྲ་བོ་བྱས་ནས་བཞུགས་ཡིན་ཟེར། ཉི་མ་གཅིག་གཉིས་ཕྱིན་ནས་ག་ཚོད་ཀུ་ཀུ་རི་པ་རྦད་ཁོ་ར་ཌི་པི་རེ་ཤན་འདྲ་བོ་ཆགས་ནས་མི་འདུག་སེམས་པ་སྐྱིད་པོ་ཁྱོན་ནས་མེད། ཞལ་ལག་ཡག་པོ་དེ་འདྲ་ཕུལ་བ་ཡིན་ནའི་ཀུ་ཀུ་རི་པ་གིས་ཁྱོན་ནས་མཆོད་རོགས་བྱེད་མི་འདུག་ལྷ་དེ་ཚོ་གིས་སྐད་ཆ་དྲིས་ན་ག་རེ་ཆགས་རེད་ནས་སྐད་ཆ་དྲིས་ན་ཀུ་ཀུ་རི་པ་སོང་དང་། ལྷ་དེ་ཚོ་ཞུས་ན་ང་ཚོ་ཞལ་ལག་ཕུལ་བའི་བཞུགས་ས་ནི་འདི་འདྲ་ཡག་པོ་ཡོད་རེད། ཁྱེད་ཐུགས་སྐྱིད་པོ་ཁྱོན་ནས་མི་འཇོག་རོགས་ཞུས་ག་རེ་ལབ་དགོས་ཟེར། ཀུ་ཀུ་རི་པ་ག་རེ་གསུངས་ཟེར་ན། དེ་ག་རེ་ཟེར་ན་ང་མི་ཡུལ་ལ་ཁྱི་ཅིག་ཡོད་ཟེར། ང་རང་གི་ཁྱི་ཅིག་ཡོད་ཟེར། ཁ་སང་ང་འདིར་ཁུར་ལ་སླེབས་དྲན་པ་བྱེད་ཀྱི་འདུག་ཟེར། ད་མོ་ལ་ཡང་ཁ་ལག་སྤྲད་མཁན་ཡོད་མ་རེད་ཟེར། དཔེ་ཟ་གི་ལབ་ནས་ལྷ་དེ་ཚོ་ལབ་ནས་དེ་འདྲ་གང་ཡོད་མ་རེད་ཟེར། ཁྱེད་མར་ཕེབས། ཁྱི་དེ་ཡར་ཁྲིད་ནས་ཤོག་ལབ་ནས་ཀུ་ཀུ་རི་པ་དགའ་ཐག་ཆོད་ནས་དེ་ཁྱི་ཁུར་ནས་འགྲོ་བཞག་རེད་ཟེར། བྱས་ཙང་ཁོང་རང་ཡང་དཔེ་ཁོང་རང་གི་རི་མོ་དེ་ཚོ་བྲིས་ན་ག་དུས་ན་ཁྱི་ཅིག་མཉམ་དུ་བྲིས་རེད། ཁྱི་ཅིག་འདུག་ཨེ། དེ་འདུག་ཨ། ཁྱི་དཀར་པོ་ཞིག་འདུག་ཨ། དེ་བྱས་ཙང་ཀུ་ཀུ་རི་པ་དེ་འདི་འདྲ་བྲིས་ཡོད། ཨིནྡྲ་བྷུ་ཏི་ཟེར་གྱི་རྒྱལ་པོ་དེ་གིས་ཀུ་ཀུ་རི་པ་ཟེར་གྱི་གྲུབ་ཐོབ་དེ་གོ་དེར་ད། ཀུ་ཀུ་རི་པ་ལ་ཡང་མི་བཏང་འདུག་ཁོ་ཅིག་ཕྱིར་ཕེབས་རོགས་བྱེད་ཟེར་བ། ང་ལ་ཡང་དཔེ་ཆ་རྙིང་པ་རྩ་ཆེན་པོ་དེ་འདྲ་མང་པོ་ཅིག་རག་སོང་། ངས་ནི་ཁ་ཕྱེ་ནས་ཅིག་བལྟ་ཡང་ལོ་ཆོས་ནི་ཁོ་རང་མགོ་ཚུགས་ཐུབ་མི་འདུག་ཁྱེད་ཀྱིས་སྐུ་མཁྱེན་ང་ལ་འགྲེལ་བཤད་རྒྱག་རོགས་བྱེད་ལབ་འདུག་ཀུ་ཀུ་རི་པ་ག་དྲན་འདུག་ཟེར་ན། དེ་འདྲའི་དཔེ་ཆ་ག་འདྲ་ཡིན་ཟེར། རྒྱལ་པོ་ཁོ་རང་ཡང་དཔེ་མཁས་པ་རེད་ཟེར་བ། དཔེ་ཆ་རྙིང་པ་རྩ་ཆེན་པོ་དེ་འདྲ་ག་རེ་རེད་ཞེས་ལབ་ནས། ང་དང་པོ་ཁོ་རང་ཕར་འགྲོ་ན་དཔེ་ཆ་མགོ་མ་ཚོས་ན་ང་ཞབས་འདྲེན་ཆགས་ཡ་ཡིན་གྱི་རེད། དེ་ལས་དཔེ་ཆ་ཚུར་བཏང་ཤོག་ལབ་པ། རྒྱལ་པོ་གི་འགྲིག་གི་ལ་ད་དཔེ་ཆ་རྙིང་པ་དེ་ཚོ་ཆ་ཚང་ཀུ་ཀུ་རི་པ་རྩ་བཏང་། ཀུ་ཀུ་རི་པ་གིས་ཅིག་བལྟ་ཡིན་ཟེར་ཁོ་སེམས་ཁྲལ་ལངས་འགྲོ་ན་མགོ་ཚོས་ཡིན་རེད་མེད་རེད། ཅིག་ཁ་ཆག་རེད། ཀུ་ཀུ་རི་པ་ཁྱོན་ནས་མགོ་ཚོས་མི་འདུག་ཀུ་ཀུ་རི་པ་མགོ་ཚོས་མི་འདུག་ད་རྒྱལ་པོ་ཀུ་ཀུ་རི་པ་གྲུབ་ཐོབ་དཔེ་སྐད་གྲགས་ཆེན་པོ་རེད། རྒྱལ་པོ་སྐད་གྲགས་ཆེན་པོ་རེད། རྒྱལ་པོ་གིས་ཀུ་ཀུ་རི་པ་མཁས་པ་དང་གོ་མྱོང་ཡོད་རེད། རྒྱལ་པོ་གིས་ད་སྐུ་མཁྱེན་ང་དཔེ་ཆ་དེ་ཚོ་འགྲེལ་བཤད་རྒྱག་རོགས་བྱས་ནས། ཀུ་ཀུ་རི་པ་ད་ཁོ་ཁྱོན་ནས་མགོ་ཚོས་མི་འདུག་ག་རེ་ཡིན་ཆོ་ག་དེ་ཚོ་ཟེར་ནས། ང་གི་ཀུ་རེ་ལྟ་བ་ཡིན་ཧ་གོ་མ་རེད། དམ་བཅའ་ལས་བྱ་ཆུ་བྱ་ཀློག་པ་དེ་གང་མགོ་ཚོས་མགོ་ཚོས་མ་རེད། དེ་གཅིག་པ་གཅིག་ཡིན། ཀུ་ཀུ་རི་པ་རྦད་ཁོ་རང་སེམས་པ་ཕམ་ནི་རེད། དེ་ནས་རྦད་ཁོ་རང་མགོ་ཁོ་རང་ས་ལ་བརྡབས་ངུ་ད་ཁོ་རང་། ད་ལྟ་ང་ཞབས་འདྲེན་ཤག་ཟེར་ལ་ད་ལ། དཔེ་ཆ་དེ་ཚོ་ག་བ་ནས་རེད་ས་ག་རེད་ས་དེ་དཔེ་ཆ་དེ་ཚོ་ང་ད་ལྟ་བར་དུ་ཐུག་མྱོང་ཁོ་རང་མི་སྲིད་པས་ས་ཟེར། དེ་དུས་སྐབས་སུ་ཏག་ཏག་ཁོ་རང་ཕྱག་ན་རྡོ་རྗེ་ནམ་མཁའ་ལ་ཤར་བ། ཕྱག་ན་རྡོ་རྗེ་གིས་ཀུ་ཀུ་རི་པ་ལ་གསུངས། ག་རེ་ཆགས་སོང་། ཀུ་ཀུ་རི་པ་གསུངས་ཞུས་དང་། དཔེ་ས། དཔེ་ཆ་དཔེ་རྩ་ཆེན་པོ་དེ་འདྲ་ཐོབ་སྟེ་ཁྱོན་ནས་ཁོ་རང་མགོ་ཚོས་མི་འདུག་ག་རེ་བྱས་ནས་ཡོད་རེད་ཟེར། ཕྱག་ན་རྡོ་རྗེ་གང་ཡང་མེད་ཟེར། དེ་རྣམ་འགྱུར་གྱི་རྒྱུད་ཟེར་གྱི་རེད་ཟེར། དེ་ངས་ཁྱོད་རང་ལ་དབང་བསྐུར་ཟེར། རྒྱུད་ཀྱི་འགྲེལ་བཤད་བྱེད་འོང་ཟེར། ཁྱོད་རང་གི་མི་ཡུལ་ལ་དེ་སྤེལ་ཤོག་ཟེར། དེ་སོང་ན་ཀུ་ཀུ་རི་པ་དགའ་ཐག་ཆོད། ད་སྐུ་མཁྱེན་གནང་རོགས་ཞུས་ཟེར་ནས། ཕྱག་ན་རྡོ་རྗེ་གིས་ད་རྣམ་འགྱུར་རྒྱུད་དང་ངས་དྲག་པོ་དེ་འདྲ་ལ་ཡིན་པ་ཁ་ཤས་ཅིག་ཡོད་རེད་པ། དེ་ཚོ་ཆ་ཚང་གནང་པ། དེ་ཀུ་ཀུ་རི་པ་ཕྱི་ཐག་ཆོད་མི་འདུག་ད་འགྲོ་ད་ཕྱི་དྲན། རྒྱལ་པོ་རྩ་ལ་འགྲོ་དུས་ལ་ཟེར་ན་རྒྱལ་པོ་གིས་ད་དཔེ་ཆ་དེ་ཚོ་ག་འདྲ་ལབ་འདུག་ཀུ་ཀུ་རི་པ་གིས་རྦད་ཁོ་རང་ཀོན་ཕི་ཌེན་སི་ཐོག་ནས་མི་འདས། རྦད་ཁོ་རང་གདེང་དང་ལྡན་ཐོག་ནས་ཟེར་ཡ་དེ་རེད་ད། དབང་དེ་ཚོ་གནང་། རྣམ་འགྱུར་རྒྱུད་དབང་དེ་ཚོ་གནང་། རྒྱུད་དཔེ་ཆེན་པོ་དེ་ཚོ་ཡོད་ར། དེ་ཚོ་ཉི་མ་མང་པོ་ལ་འགྲེལ་བཤད་རྒྱབ། རྒྱལ་པོ་ཧ་ལས་ད་ཀུ་ཀུ་རི་པ་ཟེར་ཡ་དེ་དངོས་འབྲེལ་ཁོ་རང་ངས་སྔོན་མ་ནས་གོ་མྱོང་ཡོད། མཁས་པ་རེད་ཟེར། རེད་ཡ་རེད་འདུག་ཐོག་པ་མི་འདུག་ས། མཁས་པ་ཞིག་པོ་རེད་འདུག་ཀུ་ཀུ་རི་པ་དཔེ་བླ་མ་ཆགས་འདུག་རྒྱལ་པོ་བླ་མ་ཆགས། དེ་རྒྱལ་པོ་ག་རེ་བྱས་འདུག་ཟེར་བའི་སྐབས་སུ་རྒྱལ་པོ་ཁོ་རང་གིས་དེ་འདྲ་བལྟ་ཡོང་དུས་སུ་རྣམ་འགྱུར་རྒྱུད་ཀྱི་ཆོ་ག་དང་ཁོ་རང་གི་དེ་དཔེ་ཆ་ཁོ་རང་གི་མི་ཚེ་ཆོས་ལ་འབྲེལ་བ་ཞིག་གཏོང་ན། ཁོ་གིས་རྒྱལ་པོ་གི་ཉམས་ལེན་བྱེད་པའི་སྐབས་སུ་བཙུན་མོ་དེ་ཚོ་མི་འདྲ། བཙུན་མོ་གཅིག་ཤར་ལ་ཤར། བཙུན་མོ་གཅིག་ལྷོ་ལ་ཤར། བཙུན་མོ་གཅིག་ནུབ་ལ་ཤར། བཙུན་མོ་གཅིག་བྱང་ལ་ཤར་བ། བློན་པོ་ཚོ་ཁ་ཤས་བློན་པོ་གཉིས་སུ་སྒོ་འགྲམ་ལ་ཤར་བ། རྒྱལ་པོ་གི་གནའ་སྔ་མ་རྒྱལ་པོ་དེ་ཚོ་གི་ཕོ་བྲང་བྱུང་བ། དེ་དང་ང་རང་ཚོ་དཀྱིལ་འཁོར་གྱི་བཟོ་ལྟ་གཅིག་པ་དང་མང་པོ་ཅིག་དེ་བྱས་ཙང་དཀྱིལ་འཁོར་གྱི་སྒོ་གཉིས་ལ་ཡང་ཁྲོ་བོ་གཉིས་བཞག་ཡ་དེ་འདྲ་ཡོད་རེད་བ། དེ་ནང་བཞིན་ཡང་རྒྱལ་པོ་གི་བློན་པོ་གཉིས་ཁྱོད་རང་གཉིས་དེ་ལ་བསྡད་ཤོག་ཁྱོད་རང་གཉིས་དེ་ལ་བསྡད་ཤོག་ཁྱོད་རང་གཉིས་དེ་ལ་བསྡད་ཤོག་ཟེར་བ་དེ་ཚོ་ཆ་ཚང་བསྒྲིགས། ཨ་ནི་རྒྱལ་པོ་ཁོ་རང་གཅིག་པུ་མ་ཡིན་པར་བཙུན་མོ་དང་བློན་པོ་དེ་ཚོ་ཆ་ཚང་མཉམ་དུ་ཨ་ནི་ཁོང་ཚོ་གི་རྣམ་འགྱུར་རྒྱུད་ཉམས་ལེན་བྱས། ཨ་ནི་ཁོང་ཚོ་གྲུབ་པ་ཐོབ་སོང་བ་རེད། དེ་བྱས་ཙང་ནི་རྒྱལ་པོ་དེ་དང་ཨིནྡྲ་བྷུ་ཏི་ཟེར་དང་ཀུ་ཀུ་རི་པ་ཟེར་དེ་གཉིས་ཀྱིས་གཅིག་ཏུ་བྱས་རེད། ད་རྣམ་འགྱུར་རྒྱུད་དེ་མ་འཛམ་བུ་གླིང་ནས་སྤེལ་སྟངས་འདྲ་བོ་དེ་སྤེལ་མཁན་འདྲ་བོ་དེ་ཁོང་རྣམ་པ་གཉིས་རེད་ཟེར་བ། དེ་མ་སྤེལ་བའི་སྐབས་སུ་དེ་རྗེས་ལ་སྤྱིར་བཏང་ང་ཚོ་རྣམ་འགྱུར་རྒྱུད་ཀྱི་ལོ་རྒྱུས་བཤད་དུས་སྐད་གྲགས་ཆེན་པོ་གསུམ་འདྲ་བོ་ཡོད་རེད། ཚིག་ལ་མཁས་པ། དོན་ལ་མཁས་པ། གཉིས་ཀ་ལ་མཁས་པ་དེ་འདྲ་ལབ་དགོས་རེད། ད་ཡིན་ནའི་ལོ་རྒྱུས་ཞེ་པོ་ཞུ་དགོས་ཡ་མི་འདུག་ར། དེ་ཤཱཀྱ་བཤེས་གཉེན་ཟེར་ཡ་ཅིག་རེད། དེ་སྐད་གྲགས་ཆེ། དེ་ག་ཟེར་དེ་ལོ་རྒྱུས་ཞེ་པོ་བཤད་ཡ་མི་འདུག་སངས་རྒྱས་གསང་བ་ཟེར་ཡ་ཅིག་རེད། སངས་རྒྱས་གསང་བ་ཟེར་ཡ་ཅིག་རེད་པ། དེ་ཡང་རྣམ་འགྱུར་རྒྱུད་ལ་ཇི་ལྟར་སངས་རྒྱས་གསང་བ་གཉིས་ཡོད་རེད། ཡིན་ན་དེ་ནང་ལ་ལོ་རྒྱུས་ཡག་པོ་ཡོད་མཁན་ཅིག་རེད། དེ་སངས་རྒྱས་གསང་བ་ཟེར་བའི་ཁོ་ཕལ་ཆེར་ཝཱ་ར་ཎ་སི་ཡིན་ཟེར། ཝཱ་ར་ཎ་སི་ནས་བྱས་རེད་པ། ཤཱཀྱ་བཤེས་གཉེན་དེ་ཕལ་ཆེར་རྒྱ་གར་ལྷོ་ཕྱོགས་ནས་ཡིན་ས་དྲན། སངས་རྒྱས་གསང་བ་ཟེར་དེ་ཨ་ནི་ཁོ་རང་རྒྱ་གར་ལྷོ་ཕྱོགས་ལ་ཕེབས་པ། རྒྱ་གར་ལྷོ་ཕྱོགས་ལ་ད་ལྟ་པོ་ཏ་ལ་ཟེར་གྱི་རི་ཞིག་འདུག་དེ་ལ་རྗེ་བཙུན་སྒྲོལ་མ་ཡོད་རེད་ལབ་གོ་དོ། སངས་རྒྱས་གསང་བ། དེ་བྱས་ཙང་སངས་རྒྱས་གསང་བ་རྒྱ་གར་ལྷོ་ཕྱོགས་ལ་ཕེབས། རྗེ་བཙུན་སྒྲོལ་མ་རྒྱ་གར་འགྲོ་ཡིན་ཟེར། རྗེ་བཙུན་སྒྲོལ་མ་རྒྱ་གར་འགྲོ་ཡིན་ཟེར། རྗེ་བཙུན་སྒྲོལ་མ་གི་གནས་དང་སྤྱན་རས་གཟིགས་ཀྱི་གནས་དང་འཇམ་པའི་དབྱངས་ཀྱི་གནས་དེ་ཚོ་ལ་ང་རང་ཚོ་འགྲོ་དུས་སྐབས་སུ་ད། འཇམ་པའི་དབྱངས་ཀྱི་གནས་རེད་ཟེར་འགྲོ་བ་ཡིན་ན་འཇམ་པའི་དབྱངས་ནང་བཞིན་མཐོང་གི་མི་འདུག་ང་ཚོ་བསམ་པ་ལ་ད་འཇམ་པའི་དབྱངས་སེར་པོ་རལ་གྲི་བསྐོར་ནས་ག་བ་ལ་ལངས་ཏེ་ཡོད་ན་དྲན་ཡོང་། དངོས་འབྲེལ་འགྲོ་དུས་སྐབས་སུ་དེ་འདྲ་མི་འདུག་རྒྱ་ནག་ནས་ཡང་རི་བོ་རྩེ་ལྔ་ཟེར་ཡ་ཅིག་ཡོད་པ་དེ་འཇམ་པའི་དབྱངས་ཀྱི་གནས་རེད་འདུག་དེ་ལ་ཡང་མི་ཚོ་སུ་མང་གི་སུ་འགྲོ་ན་ཡང་འཇམ་པའི་དབྱངས་ཐུག་གི་རེད་ཟེར་ནས་འདི་འདྲ་ལབ་ཡ་ལུགས་སྲོལ་ཡོད། ཡིན་ན་ཡང་འཇམ་པའི་དབྱངས་ནི་མཚམས་མཚམས་རྨོར་ཏོ་དཔེ་གདོང་ངན་འདྲ་བོ་དང་། མཚམས་མཚམས་ཡང་སྤོར་ཏོ་དཔེ་འགྲོ་ཐུབ་ལ་མ་ཐུབ་ལ་འདྲ་བོ་དང་། མཚམས་མཚམས་སྤུ་གུ་ཆུང་ཆུང་འདྲ་བོ་དང་། མཚམས་མཚམས་དཔེ་བི་ཛི་ནེས་མེན་སུཊ་ཀེས་ཁུར་ནས་འགྲོ་བསྡད་མཁན་དེ་འདྲ་འདུག་ ང་ཚོ་ཡ་མེད་བཏང་བཞག་པ་ཡིན་ན་དེ་འཇམ་པའི་དབྱངས་ཡིན་སྲིད་ཀྱི་འདུག་བྱས་ཙང་གནས་ལ་ཡང་དེ་འདྲ་ཡོད་རེད། དེ་བྱས་ཙང་སངས་རྒྱས་གསང་བ་ལྷོ་ཕྱོགས་ལ་ཕེབས་དུས་ག་ས་རེད་ད། རྗེ་བཙུན་སྒྲོལ་མ་འཚོལ་ག་ཕེབས་དུས་ག་ས་ཁོང་གིས་ག་རེ་མཐོང་འདུག་ཟེར་ན་མཐོང་ཡ་དང་རྨོར་ཏོ་ཅིག་མཐོང་སོང་། ཡ་མེད་རྨོར་ཏོ་ཅིག་མཐོང་འདུག་ཡ་མེད་བཏང་བཞག་འདུག་ཏོག་ཙམ་ནས་ཡང་གདོང་པ་ས་ཡིན་ཟེར་བས། རྗེ་བཙུན་སྒྲོལ་མ་ཡིན་ན་གང་ཞིག་ལ་ར་སོག་མ་ལ་ལྟ་ཡིན་ཟེར་ཨ་ནི། རྐང་པ་མི་དེ་རྐང་པ་ས་ལ་མ་ཐུག་པ་ལ་འགྲོ་ཡ་གི་པ་ཝར་ཐོབ་རེད། ནུས་པ་ཅིག་སངས་རྒྱས་གསང་བ་ཁོ་རང་ལ་འོག་པ་བྱོས་ལ་ཟེར། དེ་མིན་ན་ཡང་སངས་རྒྱས་ཞི་བ་ཟེར་ཡོད། དོན་གྱིས་ཁོ་སངས་རྒྱས་ཞི་བ་ཐུག་འདུག་སངས་རྒྱས་ཞི་བ་ལབ་ད། ཨེ་ཁྱོད་རྗེ་བཙུན་སྒྲོལ་མ་མཇལ་སོང་ཡིན་ད། སངས་རྒྱས་ཞི་བ་ལབ་ད། ང་ཐུག་སོང་། ང་རྗེ་བཙུན་སྒྲོལ་མ་མཇལ་སོང་། ཁྱོད་རང་རྗེ་བཙུན་སྒྲོལ་མ་མཇལ་མ་སོང་ཡིན་ད། སངས་རྒྱས་གསང་བ་ད་ང་རྨོར་ཏོ་ཅིག་ཐུག་སོང་། རྗེ་བཙུན་སྒྲོལ་མ་ཡིན་མིན་ཧ་གོ་མ་སོང་ལ་ད། ཡིན་ནའི་ང་ནུས་པ་ཅིག་ཐོབ་སོང་། རྗེ་བཙུན་སྒྲོལ་མ་ད་ཡིན་ས་རེད་ཟེར་ད། དེ་ལ་ལ་ནི་སངས་རྒྱས་ཞི་བ་དེ་ད་ཁྱོད་རང་དོགས་པ་ཆེ་དྲགས་ཡིན་ཟེར། ང་ནི་རྗེ་བཙུན་སྒྲོལ་མ་མཇལ་སོང་ཟེར། སངས་རྒྱས་གསང་བ་དེ་ལ་ད་ཁྱོད་རང་ནུས་པ་ག་རེ་ག་རེ་ཐོབ་ཟེར་ལ་ད། སངས་རྒྱས་ཞི་བ་ལ་ནུས་པ་ཞེ་པོ་ཐོབ་དང་། མངོན་ཤེས་འདྲ་བོ་དང་རྫུ་འཕྲུལ་འདྲ་བོ་དང་འཕུར་ཡ་འདྲ་བོ་དང་འདྲ་མི་འདྲ་མང་པོ་ཐོབ་དང་། སངས་རྒྱས་གསང་བ་དེ་དཔེ་ས་དྲན་ན་སངས་རྒྱས་གསང་བ་ཕྲག་དོག་ཟ། ཕྲག་དོག་ཟ། དེ་ལམ་སང་ཁོ་ཁོ་དང་གི་རྐང་པ་ས་ལ་མ་བཙུགས་ནས་འགྲོ་ཡ་བྱུང་ན་དེ་ཁོ་རང་བརླག་སོང་། ཡང་མ་ཟ་སོང་། འོ་ཅི། ཁོ་ཚོ་ཝཱ་ར་ཎ་སི་སླེབས། དཔེ་ཆ་འདྲ་བོ་ཤེས། ད་ཁྱོན་ནས་འགྲིག་མ་སོང་། དེ་རྗེས་མ་བོད་ལ་ཕེབས་པ། གངས་རི་ཏི་སེ་ལབ་ཡ་ཅིག་ཡོད་རེད་བ། ཀེ་ལཱཤ་ལབ་ཡ་ཅིག་ཡོད་རེད་བ། དེ་ལ་ཡང་ནི་ཉམས་ལེན་བྱས་ནས་བཞུགས་དེ་རེད། སངས་རྒྱས་གསང་བ། ཀུན་དགའ་སྙིང་པོ་ཟེར་དེ་བོད་སྐད་དེ་བ་ཅིག་རེད། རེད། གྲྭ་པ་ཅིག་དེ་ཡང་རྣལ་འབྱོར་རྒྱུད་ལ་ད་ཁོ་རང་ཚང་མ་ནང་ན་རེད་ད། མཁས་ཤོས་འདྲ་བོ་དེ་ཀུན་དགའ་སྙིང་པོ་ཟེར་རེད། དེ་གི་མཛད་བཞག་གི་དཔེ་ཆ་མང་པོ་ཡོད། དེ་ཉིད་སྣང་བ་དང་ག་རེ་ག་རེ་ལ་ནི་ལས་མ་སྲིད་ཆེན་པོ་དཔེ་ཆ་པོ་བསྟན་བཅོས་ནང་ན་རྡོག་རྡོག་དེ་ཡ་ཞུ་ནི་ཁ་ཤས་ཅིག་ཡོད། ཀུན་དགའ་སྙིང་པོ་ཟེར་བ། དེ་རྗེས་མ་བོད་ལ་ཡང་རྣལ་འབྱོར་རྒྱུད་དེ་ག་འདྲས་དར་རེད་ཟེར་དུས་སྐབས་སུ། བོད་ལ་ཡང་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཟེར་ཡ་ཅིག་ཡོད་རེད་བ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བར་དུ་ད་ལྟ་ངས་གནས་སྐབས་ཆེན་པོ་ཞུས་མེད་པ། དེ་གི་ཡང་བོད་ལ་ཡང་བསམ་ཡས་ཟེར་དགོན་པ་དཔེ་སྐད་གྲགས་ཆེན་པོ་ཅིག་བཞེངས། བསམ་ཡས་དགོན་པ་ཟེར་འགྲོ་ད། ད་ལྟ་དགོན་པ་མང་པོ་ཆགས་རེད། འབྲས་ལྗོངས་ལ་དགོན་པ་མང་པོ་ཡོད་རེད། འབྲུག་ལ་དགོན་པ་མང་པོ་ཡོད་རེད། ཡིན་ན་ཡང་བོད་ཀྱི་དགོན་པ་དང་ཤོས་འགྲོ་བ་དེ་བསམ་ཡས་རེད། བསམ་ཡས་དེ་དང་པོ་བཞེངས་ཡིན་དུས་སྐབས་སུ་ད། བོད་ཀྱི་རྒྱལ་པོ་དེ་གིས་བསམ་ཡས་དེ་དང་པོ་བཞེངས་ཡིན་དུས་སྐབས་སུ་ད་དེ་པར་དེ་དཔེ་རྙིང་པ་རེད། ད་བསམ་ཡས་ཀྱི་པར་དཔེ་རྙིང་པ་ཞིག་དེང་སང་བསམ་ཡས་དེ་འདྲ་ཡོད་མ་རེད། དེ་སྔོན་མ་སྔོན་མ་གི་པར་རྙིང་པ་དེ་འདྲ་རེད། དབྱིན་ཇི་དེ་འདྲ་སྔོན་མ་བོད་ལ་འགྲོ་གི་འདུག་དེ་དུས་སྐབས་སུ་ཁོང་ཚོ་གིས་པར་བརྒྱབ་བཞག་འདུག་བསམ་ཡས་ཟེར་བ། བསམ་ཡས་ན་ཁྲི་སྲོང་ལྡེ་བཙན་ཟེར་གྱི་རྒྱལ་པོ་དེ་གིས་བསམ་ཡས་ཀྱི་དགོན་པ་བཞེངས་ཚར་རྗེས་ལ། ཁྲི་སྲོང་ལྡེ་བཙན་གྱིས་ག་རེ་དགོངས་འདུག་ཟེར་ན། སངས་རྒྱས་གསང་བ་ཟེར་ནི་ཀེ་ལཱཤ་ལ་མཚམས་ཉམས་ལེན་བྱས་ནས་བཞུགས་བསྡད་རེད། དེ་ནས་ཁྲི་སྲོང་ལྡེ་བཙན་གྱིས་སངས་རྒྱས་གསང་བ་སྐུ་མཁྱེན་ང་ཚོ་ལ་ཕེབས་རོགས་བྱེད་ལབ་དང་། ང་ཚོ་དགོན་པ་ལ་ཕེབས་རོགས་བྱེད་ལབ་དུས་སྐབས་སུ་སངས་རྒྱས་གསང་བ་ནི་ང་ཡོང་གི་མེད་ཟེར་བ། ཡིན་ནའི་ང་གི་སློབ་མ་ཞིག་བཏང་ཡོང་གི་ཟེར། དེ་སློབ་མ་དེ་ག་རེ་ཟེར་ན། དྷརྨ་ཀིརྟི་ཟེར་དེ་རེད། དྷརྨ་ཀིརྟི་ཟེར་ཆོས་ཀྱི་གྲགས་པ་ཡང་ཡོད་རེད། ཆོས་གྲགས་ཡང་ཡོད་རེད། འོ་དེ་བཏང་བཞག་གོ། དེ་བྱས་ཙང་དྷརྨ་ཀིརྟི་དེ་བོད་ཀྱི་རྒྱལ་པོ་གི་གདན་དྲངས་བསམ་ཡས་ནས་ཕེབས། དབང་དང་པོ་དེ་ག་རེ་གནང་རེད་ཟེར་ན་བོད་ལ་དབང་དང་པོ་བྱས་རེད་བ། དེ་ནམ་རྒྱུན་ག་ལ་རེད་ཟེར་ན་ང་ཚོ་རྣམ་འཇོམས་ཀྱི་དབང་དེ་རེད་ལོས་རེད། རྒྱལ་པོ་སྟག་དེ་ཁྲུས་སྤྱི་བོ་སུ་ཚོགས་ཚོགས་དེ་ག་ཟེར་ང་ཚོ་ག་དུས་ན་ཚོགས་ཚོགས་དེ་ག་ཟེར་དང་པོ་གཅིག་འདོན་ཡ་ཞུ་བ། དང་པོ་ལོ་ཆེན་མ་རེད་བ། དེ་ནས་རྣམ་འཇོམས་འདོན་གི་རེད་བ། དེ་བྱས་ཙང་ནམ་རྒྱུན་ལོ་རྒྱུས་ནང་ག་རེ་བཤད་ཀྱི་རེད་ཟེར་ན་བོད་ལ་ཡང་དབང་དང་པོ་གནང་ཡ་བྱུང་བ། ད་དེང་སང་བོད་ལ་དབང་གནང་མཁན་དཔེ་མང་པོ་རེད། དང་པོ་ག་རེ་གནང་རེད་ཟེར་དུས་སྐབས་སུ་རྣམ་འཇོམས་དེ་གནང་རེད། དབང་དང་པོ་གནང་མཁན་དེ་སུ་རེད་ཟེར་དུས་སྐབས་སུ་དྷརྨ་ཀིརྟི་རེད། དྷརྨ་ཀིརྟི་རེད། དྷརྨ་ཀིརྟི་གིས་སུ་ལ་གནང་རེད་ཟེར་དུས་སྐབས་སུ་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ལ་གནང་རེད། དེ་བྱས་ཙང་དྷརྨ་ཀིརྟི་ཟེར་དེ་སངས་རྒྱས་གསང་བ་གི་སློབ་མ་ཆགས། ཁོ་རང་ཡང་བསམ་ཡས་དགོན་པ་ལ་བཞུགས། དེ་ནས་བསམ་ཡས་དགོན་པ་ལ་རྒྱལ་པོ་གི་བྱང་གི་ལྷ་དང་མང་པོ་ཁྲིད་ནས་ང་ཚོ་མ་རྒྱན་དྲུག་མཆོག་གཉིས་དང་དེ་ཚོ་མང་པོ་ཁྲིད་ཡོད། དེ་ཡིན་དུས་སྐབས་སུ་ཨ་ནི་དྷརྨ་ཀིརྟི་གིས་ག་རེ་ཁྲིད་འདུག་ཟེར་ན་རྣལ་འབྱོར་རྒྱུད་ཀྱི་ལྷ་དེ་དང་མང་པོ་ཞིག་ཁྲིད། འོ་དེ་འདྲ་གནང་འདུག་དེ་ཡིན་དུས་སྐབས་སུ་ཅིག་རྣལ་འབྱོར་རྒྱུད་དེ་བོད་ལ་ཡང་དར་ནས་དཔེ་ཡུན་རིང་པོ་ཆགས། དེ་རྗེས་ལ་ད་བོད་ལ་རྣལ་འབྱོར་རྒྱུད་དཔེ་མ་སྲིད་ག་ལ་བོད་ཀྱི་དཔེ་མཁན་རྣལ་འབྱོར་རྒྱུད་ཀྱི་དཔེ་ཆ་མང་པོ་ཅིག་སཾསྐྲྀཏ་སྐད་ཐོག་ནས་ཚུར་བོད་སྐད་ཐོག་ནས་བསྒྱུར་མཁན། དབང་མང་པོ་ཅིག་གནང་མཁན། དཔེ་ཆ་མང་པོ་ཅིག་རྒྱ་གར་ནས་ཁུར་ཡོང་མཁན་དེ་སུ་རེད་ཟེར་དུས་སྐབས་སུ་ལོ་ཆེན་རིན་ཆེན་བཟང་པོ་ཟེར་གྱི་རེད། རིན་ཆེན་ཟེར་གྱི་ཆགས་འདུག་རེད་ཆེད་དུ་ད། ལོ་ཆེན་རིན་ཆེན་བཟང་པོ་རེད་བ། ད་གང་བྱས་པ་མི་འདུག་སྟེ། ཁོང་འཁྲུངས་ཡག་འདྲ་བོ་ནི། སྤྱི་ལོ་1958ནས། སྤྱི་ལོ་1859 55ཙམ་བར་དུ་བཞུགས་འདུག་རེད་བ། ལོ་ཆེན་རིན་ཆེན་བཟང་པོ་དེ། ནམ་རྒྱུན་མཚམས་མཚམས་ག་ལ་རེད་ཟེར་ན་ང་ཚོ་གི་དགེ་སློང་བྱ་ཡི་སྡོམ་པ་ཅིག་ལེན་རེད། རྒྱུ་མཚན་གང་ཡིན་ཟེར་ན་ལོ་ཆེན་རིན་ཆེན་བཟང་པོ་དེ་ཁོ་རང་གི་གདོང་པ་ཞིག་ཡོད་པ། དེ་ཏོག་ཙམ་བྱ་ནང་བཞིན་ཡོད་ཟེར་འདུག་བྱ་ནང་བཞིན་ཞིག་འདུག་བྱ་ཏོག་ཙམ་འདྲ་བོ་མི་འདུག་ཁྱེད་རྣམ་པ་འདྲ་བོ་འདུག་མི་འདུག་བྱིའུ་ནང་བཞིན་མི་འདུག་ཙོ་ར་ཟེར་ཚེ། ཙོ་ཡ། ཡིན་ན་བཟོ་ལྟ་འདི་དེ་འདྲ་རེད་མ་གཏོགས་ལོ་ཆེན་རིན་ཆེན་བཟང་པོ་ཡང་དཔེ་དྲག་པོ་རེད་ད། དཔེ་མ་སྲིད་མཁས་པ། ཨ་ནི་ང་ཚོ་ད་ལྟ་གསང་བ་འདུས་པ། གསང་བ་འདུས་པ་དང་པོ་བོད་ལ་ཁྲིད་ཁོ་ཡོང་མཁན་ལོ་ཆེན་རིན་ཆེན་བཟང་པོ། དེ་ནི་བདེ་མཆོག་དེ་ཚོ་དང་པོ་སྤེལ་མཁན་གཅིག་ཡོད་ན་མེད་ན་ལོ་ཆེན་རིན་ཆེན་བཟང་པོ། དེ་བོད་ལ་ཡང་དེ་འདྲའི་ལག་པ་བཏགས་ནས་སྨན་དེ་འདྲ་འདུག་དེ་ཚོ་གི་ཡང་དཔེ་ཆ་མང་པོ་ཁོ་ཡོང་མཁན་ཡང་ལོ་ཆེན་རིན་ཆེན་བཟང་པོ། དེ་ནས་རྣལ་འབྱོར་རྒྱུད་ཀྱི་དཔེ་ཆ་མང་ཆེ་བ་ཁོ་ཡོང་མཁན་དེ་ལོ་ཆེན་རིན་ཆེན་བཟང་པོ་རེད། ལོ་ཆེན་རིན་ཆེན་བཟང་པོ་གི་ད་ངས་ད་གིན་ལབ་ཡིན་པ། རྣལ་འབྱོར་རྒྱུད་ཀྱི་བླ་མ་དང་མཁས་པ་ཚོ་མང་ཆེ་བ་ནི་སྦྱིན་བདག་ཡང་རྒྱལ་པོ་དྲག་པོ་དྲག་པོ་དེ་འདྲ་ཡོད་རེད། ལོ་ཆེན་རིན་ཆེན་བཟང་པོ་གི་ད་ལྟ་གཅིག་དེ། སྦྱིན་བདག་ཆོས་པ། དེ་ལས་གུ་གེ་རྒྱལ་པོ་ལ་ཡོད་རེད། བོད་ཀྱི་ཡ་Western side ནུབ་ཕྱོགས་ལ་ད། ནུབ་ཕྱོགས་ལ་ཡོད་རེད། ཁོང་ཚོ་གི་ཕོ་བྲང་དུ་ཟིན་ད་དོ། རེད་ཡ། བོད་ཀྱི་རྒྱལ་པོ་གི་ཕོ་བྲང་ཞིག་དང་། གུ་གེ་རྒྱལ་པོ་ལ་ཡོད་རེད། དེ་ས་ཆ་དུ་ཟིན་ད་དོ་Middle East དུ་ཞིག་དོ། རྒྱལ་པོའི་ཕོ་བྲང་ད་ལྟ་རྙིང་པ་ཆགས་ནས་མི་སྐོར་ར་ཡོད་མ་རེད། དེ་རྒྱལ་པོ་དཔེ་སྟོབས་ཆེན་པོ་དང་དེ་དུས་ཡོད་ས་བལ་ཡུལ་དང་ཀ་ཤི་མིར་དང་རྒྱ་གར་དང་དེ་ཚོ་གི་མཁས་པ་མང་པོ་ཞིག་དེར་འགྲོ་གི་འདུག་དེ་བྱས་ཙང་ཁོང་ཚོ་གི་རྒྱལ་པོ་གཅིག་གིས་ལོ་ཆེན་རིན་ཆེན་བཟང་པོ་དེ་ཀ་ཤི་མིར་དུ་སློབ་སྦྱོང་བྱེད་གར་བཏང་འདུག་ལོ་ཆེན་རིན་ཆེན་བཟང་པོ་ད་ལྟ་ཀ་ཤི་མིར་དུ་སློབ་སྦྱོང་བྱེད་གར་བཏང་ཡོད་དུས་སྐབས་སུ་ལམ་ཁ་ལ་ཁོང་རང་གི་རོགས་པ་བྱས་འདུག་དེ་ནས་ལམ་ཁ་ལ་ཁོང་རྣམ་པ་རོགས་པ་དེ་ནད་པ་ཆགས། ལོ་ཆེན་རིན་ཆེན་བཟང་པོ་ཁོང་རྣམ་པ་ཁ་ལག་དེ་ཡང་རྫོགས། དེ་ལམ་ཁ་ལ་ཁོང་ཚོ་ཕལ་ཆེར་བལ་ཡུལ་གྱི་ཡིན་ན་ག་རེ་ཡིན་ན། ཨ་མ་ཞིག་དང་བུ་མོ་ཆུང་ཆུང་ཞིག་ཐོག་ལ། ཁོང་ཚོ་ལ་ཡིན་ཀུ་ཅི་ཀུ་ཅི་ཟ་ཡ་ཞིག་སྤྲད་རོགས་བྱེད་ན་ནི་གཅིག་ལ་ཡིན་དུས་སུ་ཁོང་ཚོ་གིས་འབྲས་ཕོར་པ་གང་སྤྲད་ཡིན་ཟེར་རོ། ལོ་ཆེན་རིན་ཆེན་བཟང་པོ་ཁོང་རྣམ་པ་དེ་དུས་སུ་གྲོད་ཁོག་ལྟོགས་དྲགས་ནས་བསྡད། ད་དེ་རིང་ཁ་ལག་རག་ན་རག་རེད་ད། མ་རག་ན་ཤི་ཡག་གི་ཉེན་ཁ་ཡོད་ཀྱང་དེ་འདྲ་ལ་ཐུག་རོ། དེ་བྱས་ཙང་འབྲས་ཕོར་པ་གང་རག་དུས་སྐབས་སུ་ལོ་ཆེན་རིན་ཆེན་བཟང་པོ་ཁོང་རྣམ་པ་གིས་ལམ་སང་ནི། བོད་ལ་ཡང་དེ་འདྲ་བྱེད་བཞིན་ཡོད་རེད། ཁོང་ཚོ་གིས་རྡོ་ལ་བརྡབ། མེ་སྤར་ཡ་འདྲ་བོ་དང་ཅིག་ཡོད་རེད་བ། དེ་འདྲ་བྱེད་བཞིན་ཡོད། ཁོང་ཚོ་གིས་མེ་བཏང་། ཆུ་ཚ་བོ་བསྐོལ། དེ་འབྲས་དེ་ཅིག་བཙོས་ནས་ཅིག་ཟ་ཡིན་ཟེར་ར། ལོ་ཆེན་རིན་ཆེན་བཟང་པོ་གིས་བ་ཅི་ག་ཡ་ལ་ཡ་བྱོས་ར། ད་ངོ་འདྲ་ཁོ་ར་དེ་རིང་ཡིན་ན་ཤི་མ་སོང་ཟེར་ཡ་བྱོས་ར། དེ་བྱས་ཙང་ལོ་ཆེན་རིན་ཆེན་བཟང་པོ་གིས་རེད་ད། དེ་གཅིག་པུ་གི་ཆེད་དུ་རེད་ད། རྗེས་མ་ཁོང་སློབ་སྦྱོང་བྱས་མར་ཕ་ཡུལ་ལ་འགྲོ་ཚར་བ་མཆོད་རྟེན་100་ཐམ་པ་བཞེངས། དེ་གཅིག་པུ་གི་ཆེད་དུ་རེད་ད། ཐུགས་རྗེ་ཆེ་ཞུ་ཡ་གི་ཆེད་དུ། ལོ་ཆེན་རིན་ཆེན་བཟང་པོ་ཁོང་རང་གིས་རྣལ་འབྱོར་གྱི་རྒྱུད་ཀྱི་དེ་རིང་ཁོང་ཀ་ཤི་མིར་ལ་ཕེབས། རྣལ་འབྱོར་གྱི་རྒྱུད་ཀྱི་དཔེ་ཆ་མང་པོ་ཅིག་བསྒྱུར། ཨ་ནི་བོད་ལ་ཕེབས། དེ་དུས་ཀྱི་ས་གུ་གེ་ཟེར་ཡ་གི་རྒྱལ་པོ་ཅིག་དང་གུ་གེ་ཟེར་རྒྱལ་ཁབ་ཅིག་དང་། དེ་གི་བོད་ཀྱི་རྒྱལ་པོ་དེ་ལ་རྣལ་འབྱོར་རྒྱུད་ཀྱི་དབང་དུ་ཆ་ཚང་ཞིག་གནང་། དེ་འདྲ་བྱས་ནི་རྒྱལ་པོ་གི་སྦྱིན་བདག་བྱས། ལོ་ཆེན་རིན་ཆེན་བཟང་པོ་ཁོ་རང་ཡང་ག་རེ་ལབ་ཡོད་ཟེར་ན། ཁོང་དཔེ་བླ་མ་དྲག་པོ་ཞེ་པོ་དེ་འདྲ་རེད། ཁོང་རང་གི་དགོན་པ་དེ་འདྲ་མང་པོ་ཡོད་པ་གཅིག་དེ་ལ་ཡ་ཅིག་ཡོད་འདུག་ཟེར་བ། དེ་ཕལ་ཆེར་སྤི་ཏི་ལ་ཡོད་ཟེར། ཁ་ཤས་ལ་དྭགས། ཁ་ཤས་སྤི་ཏི། ཁ་ཤས་བོད། ལོ་ཆེན་རིན་ཆེན་བཟང་པོ་དགོན་པ་དེ་ཧི་མ་ལ་ཡའི་ས་ཆ་དེ་ལ་འདུག་དགོན་པ་དེ་ཚོ་ལ་ཡང་མཚམས་མཚམས་ཁོང་རང་གིས་ལོ་ཆེན་རིན་ཆེན་བཟང་པོ་གི་རི་མོ་བྲིས་ཡོད། བླ་མ་ཚོ་མང་ཆེ་བ་སོ་སོ་གི་དབང་གནང་བསྡད་ས་རི་མོ་རྫིག་པོ་རྫིག་པོ་བྲིས་ཡོད། ལོ་ཆེན་རིན་ཆེན་བཟང་པོ་གི་རི་མོ་བྲིས་དུས་སྐབས་སུ། ཁོང་རང་གི་བླ་མ་བྲིས། བླ་མ་གི་མདུན་ནས་ཁོང་རང་གི་ཆུ་བསིལ་བསྡད་ས་འགྲོ། ཡང་བླ་མ་གིས་ཁོ་རང་ལ་དབང་གནང་བསྡད་ས་འགྲོ། རི་མོ་བྲིས་ནས་དེ་འདྲ་མ་གཏོགས་བྲིས་མ་རེད། སངས་རྒྱས་བོད་ཀྱི་རྒྱལ་པོ་དེ་གིས་བོད་ཀྱི་རྒྱལ་པོ་དེ་གིས་འདི་ཁོ་རང་རལ་གྲི་གསེར་རང་གིས་བཟོས་བཞིན་དུ་རལ་གྲི་དེ་རྫིག་པོ་ཅིག་ལོ་ཆེན་རིན་ཆེན་བཟང་པོ་ལ་ཕུལ་ལོ། ལོ་ཆེན་རིན་ཆེན་བཟང་པོ་གིས་དེ་རལ་གྲི་དེ་ག་རེ་བྱས་ཡོད་ཟེར་དུས་སྐབས་སུ། འཇམ་པའི་དབྱངས་ཀྱི་སྐུ་དཔེ་རྫིག་པོ་ཅིག་བཞེངས། དེ་གི་ལག་པ་ལ་ཡར་བཏགས་བཞག་ཟེར། རྒྱལ་པོ་ཧང་སངས། དེ་འདྲ་ངས་ཁྱེད་ལ་ཡར་རལ་གྲི་རྫིག་པོ་ཅིག་ཕུལ་ཡོད། ཁྱེད་ཀྱིས་ག་རེ་ཁོ་རང་སྐུ་འདྲ་ལ་སྦྱར་བཞག་ཟེར། ལོ་ཆེན་རིན་ཆེན་བཟང་པོ་ཁོང་རའི་ནམ་རྒྱུན་ག་དུས་ཡིན་ན་ཡང་འཇམ་དཔལ་མཚན་བརྗོད་འདོན་གནང་གི་རེད། ད་འཇམ་དཔལ་མཚན་བརྗོད་དེ་ཡང་དེ་རེད་ད། རྣལ་འབྱོར་རྒྱུད་ཀྱི་གཅིག་རེད། བྱེད་སྟངས་ད་འཇམ་དཔལ་མཚན་བརྗོད་རིགས་འདྲ་མི་འདྲ་ཡོད་རེད། ཡིན་ན་ནམ་རྒྱུན་ཡིན་པ་ལ་ཡང་འཇམ་དཔལ་མཚན་བརྗོད་དེ་རྣལ་འབྱོར་རྒྱུད་ལ་ཡོད། ལོ་ཆེན་རིན་ཆེན་བཟང་པོ་གིས་མི་ལ་ཡང་པེ་ཤག་སྤྲད་ནས་འཇམ་དཔལ་མཚན་བརྗོད་འདོན་ཅིག་ཁོང་རང་གིས་རྟག་པར་བཞིན་འཇམ་དཔལ་མཚན་བརྗོད་འདོན་བསྡད་ཀྱི་རེད། དེ་བྱས་ཙང་ལོ་ཆེན་རིན་ཆེན་བཟང་པོ་གིས་ད་དུས་ཚོད་སྟོང་པ་ཁྱོན་ནས་བཞག་ཡོད་མ་རེད། ག་དུས་ཡིན་ན་ཡང་འཇམ་དཔལ་མཚན་བརྗོད་ཅང་འདོན། ཞོགས་ཀས་འདྲ་བོ་ཆགས་ཀྱང་འཇམ་དཔལ་མཚན་བརྗོད་འདོན་བསྡད་ཀྱི་ཡོད། འཇམ་དཔལ་མཚན་བརྗོད་འདོན་བསྡད་དུས་སྐབས་སུ། སྦྱངས་པ་ཚད་ཀྱི་རྫོགས་པ་དང་ཞབས་ཕྱི་གི་གསོལ་ཇ་ཆགས་པ་ཡིན་ན་ལོ་ཆེན་རིན་ཆེན་བཟང་པོ་དེ་ནི་སྦྱངས་པ་ཚད་ཀྱི་མཚམས་བཞག་གསོལ་ཇ་ཆོག་གི་མ་ཟད། སྦྱངས་པ་ཚད་ཀྱི་གདོང་དེ་ཡང་གི་ཕྱི་མ་དེ་ལ་ད་སྦྱངས་པ་ཚད་ཀྱི་གདོང་དེ་སྐབས་སུ་སྦྱངས་པ་ཚད་ཀྱི་མཚམས་བཞག་ཚར་ད་གསོལ་ཇ་མ་སླེབས་ན་སྒུག་བསྡད་ཀྱི་མ་རེད། མུ་མཐུད་ཡང་ཡང་བསྐྱར་གདོང་བསྡད་ཀྱི་རེད། དེ་འདྲ་དྲག་པོ་ཉམས་ལེན་པ་དྲག་པོ་ཞིག་དེ་གས་ནི་རྣམ་འགྱུར་བརྒྱུད་ནས་ཞེ་པོ་ཅིག་སྤེལ་རེད། ད་དེ་རྗེས་ལ། བོད་ལ་རྣམ་འགྱུར་བརྒྱུད་སྤེལ་མཁན་སྐད་གྲགས་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། བུ་སྟོན་ཟེར་ཆོས། བུ་སྟོན་ནི་ང་རང་ཚོ་ཀརྨ་པ་དང་པོ་གཉིས་པ་གསུམ་པ་ཀརྨ་པ་གསུམ་པ་གི་དུས་མཉམ་ནས་ཁོང་ཚོ་དུས་ཚོད་གཅིག་པ་འདྲ་པོ་ཅིག་བྱུང་རྒྱུ་རེད། ཕར་ཚུར་ཐུག་མྱོང་དུ་ཡོད་མ་རེད་བ། ཡིན་ནའི་དུས་གཅིག་པ་འདྲ་པོ་ཅིག་འདུག་སེ། དེ་གའི་བུ་སྟོན་གཅིག་ཡོད་དྲན་སོང་ཞེས་པ་ཅིག་ལགས་སོ། བུ་སྟོན་ཟེར་ཆོག་ད་དེ་དཔེ་སྐད་གྲགས་ཆེན་པོ་རེད། བུ་སྟོན་ནམ་རྒྱུན་མཚམས་མཚམས་ག་རེ་ཟེར་བུ་སྟོན་ནི་ཡང་ཁྱད་པར་ཞེ་པོ་བྱས་རེད་བ། རྣམ་པ་ཞེ་དྲག་མེད་མཁན་ཁ་ནས་ཏོག་ཙམ་ཆེན་པོ་ཡོད་མཁན་དེ་འདྲ་ཞིག་ཡོད་རེད་ལས་ཀྱི་མཚམས་མཚམས། གང་ལྟར་ཡང་བུ་སྟོན་ཟེར་དེ་ཡང་གཅིག་རྣམ་འགྱུར་བརྒྱུད་ནས་དཔེ་སྐད་གྲགས་ཆེན་པོ་དེ་འདྲ་གཅིག་རེད། དེ་བྱས་རེད་བ། བུ་སྟོན་རིན་ཆེན་གྲགས་པ་ཁོང་གི་མཚན་དངོས་ལ་ཡང་། དེ་ནས་དེ་རྗེས་ལ་ད་ང་རང་ཚོ་ཀམ་ཚང་ལ་ཡང་རྣམ་འགྱུར་བརྒྱུད་དེ། ག་འདྲས་སེ་བྱུང་རེད་ཟེར་དུས་ག་ས་གཅིག་དེ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས། ང་ཚོ་ཀརྨ་པ་དུས་གསུམ་མཁྱེན་པ་དང་མར་པ་དང་མི་ལ་དང་དྭགས་པོ་དང་དེ་ཚོའི་སྐབས་སུ་ང་ཚོ་ལ་རྣམ་འགྱུར་བརྒྱུད་ཞེ་པོ་ཞེ་པོ་ཡོད་མ་རེད། ཁོང་རྣམ་པ་གིས་གསན་གྱི་གསན་འདུག་ཡིན་ནའི་ཞེ་པོ་ཞེ་པོ་རྣམ་འགྱུར་བརྒྱུད་ཀྱི་དབང་གནང་རྣམ་འགྱུར་བརྒྱུད་ཀྱི་ཚོགས་ཚོགས་དེ་འདྲ་ཞེ་དྲག་གནང་ཡོད་ས་མ་རེད། དེ་ཕྱིས་སུ་ང་ཚོ་ད་ཀརྨ་པ་གསུམ་པའི་སྐབས་སུ་ཀརྨ་པ་གསུམ་པ་གི་བླ་མ་ཆེན་མཉམ་དུ་ཀུན་དགའ་དོན་གྲུབ། དེ་གི་མཚན་ནས་ད་རྣམ་འགྱུར་བརྒྱུད་ཀྱི་རྒྱུད་མང་པོ་ཅིག་གསན་ཡོད། ཨ་ནི་ཁོང་གི་རྣམ་འགྱུར་བརྒྱུད་ཀྱི་དབང་དེ་ཚོ་སྤེལ་ཡང་ཏོག་ཙམ་སྤེལ་ཡོད་ཟེར། ཡིན་ནའི་ཞེ་པོ་ཞེ་པོ་ཡང་དར་ཡོད་མ་རེད། དེ་ཀྱང་ད་ང་རང་ཚོ་ད་ལྟ་རྣམ་འགྱུར་བརྒྱུད་བྱས་ཡོད་པ་དེ་ག་བ་ནས་བྱུང་རེད་ཟེར་དུས་ག་ས། ཞྭ་ལུ་པ་ཙནྡྲ་པ་ཟེར་ཆོས་རེད། དེ་ཞྭ་ལུ་པ་ཙནྡྲ་པ་ཟེར་དུས་ག་ས། ད་གིན་བུ་སྟོན་གྱི་དགོན་པ་ཞིག་འདུག་བུ་སྟོན་ཟེར་ཞིག་འདུག་དེ་གི་ཡང་དགོན་པ་དེ་ལ་ག་ལ་ཡོད་ཟེར་ན། ཞྭ་ལུ་ལས་ཆོས་ད་ལྟ་ཞྭ་ལུ་དེ་དེ་འདྲ་ཆོས་རེད། གནའ་སྔ་མ་ཞྭ་ལུ་ཟེར་ན་ཡང་དཔེ་རྫིག་པོ་དང་སྐད་གྲགས་ཆེན་པོ་ཞིག་ཡོད་སྐད་ཆ་རེད། གང་ཞིག་ཅིག་བྱས་ན་ཡང་སྔ་མ་མཁས་པ་དེ་འདྲ་ཡོད་པ་ཡིན་ན་དགོན་པ་ཁོ་རང་ཡང་དཔེ་ཆེན་པོ་མེད་པ་དེ་འདྲ་ཡོད་ཀྱི་རེད་པ་ཡ། དེ་བྱས་ཙང་ཞྭ་ལུ་ལས་ཆོས་དང་དེ་ལ་ཡང་མཁས་པ་ཅིག་ག་རེ་ཡོད་རེད་ཟེར་ན་ཞྭ་ལུ་ཙནྡྲ་པ་ལས་ཆོས་རེད། ཞྭ་ལུ་ཙནྡྲ་པ་ཟེར་དེ་གི་སྐུ་མདུན་ནས་ང་རང་ཚོ་གི་ཀརྨ་པ་དྲུག་པ་ཐུབ་དབང་དོན་ལྡན་གྱིས་རྣམ་འགྱུར་བརྒྱུད་ནས་མང་པོ་ཅིག་གསན། ད་ལྟ་ཀུན་རིག་ཞུ་བ་ང་རང་ཚོ་ཀུན་རིག་དེ་ག་བ་ནས་བྱུང་རེད་ཟེར་དུས་ག་ས་བུ་སྟོན་ནས་བྱུང་། བུ་སྟོན་གྱི་དགོན་པ་ལ་ཡང་ཞྭ་ལུ་དགོན་པ་ཟེར་ཡོད་རེད་བ། འོ་དེ་ལ་ཡང་ཁོང་ཚོ་གིས་ད་མཁས་པ་ཞིག་ལ་ཞྭ་ལུ་ཙནྡྲ་པ་ཟེར། འོ་དེ་གི་སྐུ་མདུན་ནས་ང་ཚོ་ཀརྨ་པ་དྲུག་པ་ཐུབ་དབང་དོན་ལྡན་གྱིས་གསན། ང་རང་ཚོ་ཀམ་ཚང་ལ་ཡང་ཀུན་རིག་བྱུང་ཡ་དེ་དེ་འདྲ་ཅིག་བྱུང་། དེ་རྗེས་ལ་ང་རང་ཚོ་གི་ཀུན་རིག་ཚོགས་རེ་ཞིག་དེ་ག་ཟེར་ན་ཀུན་རིག་རྣམ་གྲོལ་སྒོ་ཆེན་ལས་རྣམ་གྲོལ་སྒོ་ཆེན་ཟེར། དེ་མཛད་མཁན་དེ་སུ་རེད་ཟེར་ན་ཀརྨ་པ་བརྒྱད་པ། བརྒྱད་པ་མི་བསྐྱོད་རྡོ་རྗེ། ད་དེ་རྗེས་ལ་རྣམ་འགྱུར་བརྒྱུད་ནས་ཡོད་ད། རྣམ་འགྱུར་བརྒྱུད་ཀྱི་ཡུལ་ནས་མིང་ནས་དཔེ་ཆ་བརྗོད་ད་དེ་མིང་ལ་ག་རེ་ཟེར་ན་དེ་ཉིད་བསྡུས་པ་ཟེར་ལེ། དེ་ཉིད་བསྡུས་པ་ཁོ་རང་ནས་དཔེ་ཆ་གཅིག་བྱས་པ། བཀའ་འགྱུར་པོ་ཏི་དེ་ཡ་ཆ་ཚང་ཡོད་མ་རེད། ཤོག་བུ་100་200་ག་ཚོད་ཡིན་ནོ་མ་རེད་བ། དེ་ལས་ཆབ་ཁྲར་ལེ་ཚན་དྲུག་བྱས་པ་བཞི་ཡོད་རེད་ནམ་རྒྱུན། དང་པོ་དེ་ལ་ག་རེ་ཟེར་ན་རྡོ་རྗེ་དབྱིངས་ཟེར་ལེ་རེད། དེ་རྡོ་རྗེ་དབྱིངས་དེ་ག་རེ་ཟེར་དུས་སྐབས་སུ་ངས་ད་གིན་ལབ་ཡིན་པ། ང་ཚོའི་སངས་རྒྱས་བཅོམ་ལྡན་འདས་སྔོན་མ་དང་པོ་སངས་རྒྱས་དུས་སྐབས་སུ་ཨ་ནི་སངས་རྒྱས་དེ་ཚོ་གིས་ད་དེ་གཅིག་ཁྱོད་རང་དེ་འདྲ་བྱེད་མ་བསྡད། དཔེ་དཀའ་ལས་བརྒྱབ་ནས་བསྡད་མ་བསྡད་རེད་བ། ཁྱོད་རང་གིས་ནི་ཟླ་བ་དང་རྡོ་རྗེ་དང་དེ་ཚོ་སྒོམ་ཟེར་ནས་གསུངས་ཡོང་དུས་སྐབས་སུ་ཨ་ནི་ཁོང་གིས་དེ་ཚོ་སྒོམ་སངས་རྒྱས། སངས་རྒྱས་དུས་སྐབས་སུ་མིང་ནས་ག་རེ་བཏགས་ཟེར་ན་རྡོ་རྗེ་དབྱིངས་ཟེར་བཏགས་རེད། རྡོ་རྗེ་དབྱིངས། དེ་ང་ཚོ་མཚམས་མཚམས་ག་རེ་ཟེར་ན་ཀརྨ་པ་ཚོ་དེ་འདྲ་རེད་བ། མི་བསྐྱོད་རྡོ་རྗེ། དབང་ཕྱུག་རྡོ་རྗེ། ཆོས་དབྱིངས་རྡོ་རྗེ། ཡེ་ཤེས་རྡོ་རྗེ། བྱང་ཆུབ་རྡོ་རྗེ། དེ་རྡོ་རྗེ་རྡོ་རྗེ་བཏགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན་ཡང་དེ་རེད། རྡོ་རྗེ་དབྱིངས་རེད། གང་ཡིན་ཟེར་ན་ཀརྨ་པ་རྣམ་པ་ལ་རྡོ་རྗེ་དབྱིངས་ཀྱི་དབང་བསྐུར་ནས་ཨ་ནི་རྡོ་རྗེ་རྡོ་རྗེ་ཟེར་གྱི་མཚན་དེ་ཐོགས་རེད། དེ་འདྲ་བོ་བཤད་ལུགས་སྲོལ་ཡོད། རྡོ་རྗེ་དབྱིངས་ཀྱི་ལྷ་གཙོ་བོ་དེ་རྡོ་རྗེ་དབྱིངས་ལབ་རེད་བ། ཡིན་ནའི་ལྷ་དེ་ག་རེ་ཟེར་ན་རྣམ་པར་སྣང་མཛད་རང་རེད། ད་ངས་ཅིག་བསྟན་སོང་། ད་དེ་ཡང་ཅིག་མ་ལེན་བྱས་རོགས། ལེ་ཚན་གཉིས་པ་དེ་ལ་ག་རེ་ལབ་ཟེར་ན་ང་ཚོ་གི་དུམ་བུ་གཉིས་པ་དེ་ལ་ཁམས་གསུམ་རྣམ་རྒྱལ་ལབ་དུས་སྐབས་སུ་ལྷ་གཙོ་བོ་དེ་ཕྱག་ན་རྡོ་རྗེ་བྱས་རོགས། གསུམ་པ་དེ་དུམ་བུ་གསུམ་པ་དེ་ལ་ཡང་མིང་ག་རེ་ལབ་ཟེར་ན་འགྲོ་འདུལ་ཟེར་ལབ། ལྷ་གཙོ་བོ་དེ་སྤྱན་རས་གཟིགས་བྱས། ཨ་ནི་ལེ་ཚན་བཞི་པ་དེ་ལ་ཡང་མིང་དེ་དོན་གྲུབ་ཟེར་ལབ། ལྷ་གཙོ་བོ་དེ་ནམ་མཁའི་སྙིང་པོ། ད་དེ་རྣམ་འགྱུར་བརྒྱུད་ཀྱི་དེ་ཉིད་བསྡུས་པ་ཟེར་དུས་སྐབས་སུ་ད་རྣམ་འགྱུར་བརྒྱུད་ཀྱི་ཡུལ་ནས་མིན་ནས་དཔེ་ཆ་དེ་དེ་རེད། དེའི་ནང་ལོགས་ནས་ཀྱང་ད་རྡོ་རྗེ་དབྱིངས་ཟེར་དེ་གལ་ཆེ་ཤོས་འདུག་ཞིག་ སྔོན་མ་རྡོ་རྗེ་དབྱིངས་དེ་ཀརྨ་པ་འབྲུག་པ་ཐུབ་དབང་རྡོར་གདན་གྱི་དུས་ཚོད་ལ་ང་རང་ཚོ་ལ་ཡོད་རེད། ད་ལྟ་ང་ཚོ་དེ་བརྒྱུད་པ་ཆད་སོང་། ད་རྡོ་རྗེ་དབྱིངས་ནས་ཡང་ལྷ་ཕལ་ཆེར་1000་གཅིག་གི་1837་ཡིན་ན་གཅིག་ལ་འདུག་གང་ལྟར་ཡང་ལྷ་1000་ཟེར། དཀྱིལ་འཁོར་གཉིས་བྱས་པ། དཀྱིལ་འཁོར་གཉིས་བྱས། དཀྱིལ་འཁོར་དང་པོ་ནི་ནང་ལོགས་ལ་རྡོ་རྗེ་དབྱིངས་རྣམ་པར་སྣང་མཛད་ཁོ་རང་བྱས། ཨ་ནི་རྡོ་རྗེ་མ་བཞི། དེ་ག་ནང་བཞིན་ད་རྒྱལ་བ་རིགས་བཞི། དེ་ནི་སྒེག་པ་མ་གང་གང་ཟེར་དེ་དཔེ་མང་པོ་བྱས། ད་དེ་ངས་ད་གིན་གཅིག་དེ་དེ་ཅིག་ཞུ་དྲན། རྡོ་རྗེ་དབྱིངས་ཟེར་བྱས་པ། རྡོ་རྗེ་དབྱིངས་ཟེར་གྱི་ལྷ་གཙོ་བོ་དེ་རྡོ་རྗེ་དབྱིངས་བྱས་པ། དེ་གསུང་མཁན་དེ་སུ་རེད་ཟེར་དུས་ག་ས་དེ་རེད། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་གི་པར་ཅིག་ཡོད་དྲན་སོང་འདུག་རྡོ་རྗེ་སེམས་དཔའ་ད་ནམ་རྒྱུན་ང་རང་ཚོ་གི་དེ་རྡོ་རྗེ་དྲིལ་བུ་དང་གང་ག་བསྐུར་བསྡད་ནས་གི་ཞུ་བ། དེ་ང་ཚོ་ག་ལ་རེད་ཟེར་ན། རྡོ་རྗེ་སེམས་དཔའ་དེ་རིགས་ཡ་དེ་འཆང་རྡོ་རྗེ་རེད། ཡིན་ན་ཡང་འཆང་རྡོ་རྗེ། རྡོ་རྗེ་སེམས་དཔའ་ཆགས། རྡོ་རྗེ་སེམས་དཔའ་ཆགས་ནས་ཨ་ནི་དེ་ཉིད་འདུས་པ་གི་དེ་དང་པོ་དེ་གསུངས་རེད། རྡོ་རྗེ་སེམས་དཔའ་ཟེར་ཡོང་ས་དེ་ཡང་དེ་རེད། དེ་ང་རང་ཚོ་ནམ་རྒྱུན་དེ་རྡོ་རྗེ་སེམས་དཔའ་དེ་ང་རང་ཚོ་དེ་ལབ་པ་རེད། རྡོ་རྗེ་སེམས་དཔའ་འདོན་ན་སྡིག་སྒྲིབ་དག་གི་རེད་ཟེར། ཨོཾ་བཛྲ་སཏྭ་ས་མ་ཡ་མ་ན་པ་ལ་ཡ་ཟེར་མང་པོ་ཞིག་ཟེར་རེད། དེ་གི་ཁུངས་དེ་ག་བ་ལ་གསུངས་ཡོད་རེད་ཟེར་ན། དེ་རྣལ་འབྱོར་རྒྱུད་ནང་གསུངས་ཡོད་རེད། མཁྱེན་སོང་ཨ། རྣལ་འབྱོར་རྒྱུད་ནང་གསུངས་ཡོད་རེད། ཨ་ནི་ཡང་ང་ཚོ་མཚམས་མཚམས་དེ་ཆོ་ག་ནང་དེ་ཡོད་རེད་དེ། ཁྱབ་འཇུག་དང་དབང་ཕྱུག་དང་དེ་ཚོ་པའི་སེང་གེ་དང་གང་གང་བཞུགས་ནི་མི་རེད། དེ་ནས་ཁོང་ཚོ་དཔེ་རྫིག་པོ་བྱས་ནས་ག་རེ་དབང་ཕྱུག་གི་མིང་ལ་ཡང་རྡོ་རྗེ་སྒྱུ་མ། ཨ་ནི་བརྒྱ་བྱིན་ཡིན་ན་གཅིག་གི་མིང་ལ་རྡོ་རྗེ་ཐུབ་པ་ཡིན་ན་གང་གང་ཁོང་ཚོ་ཁོ་རང་ཚོ་ལ་མིང་རྫིག་པོ་རྫིག་པོ་དེ་ནི་ང་རང་ཚོ་དེ་ཕྱི་རོལ་གཏོར་མ་བཏང་ཡ་དང་དེ་འདྲ་དེ་ཚོ་ལ་ཡང་དབང་ཕྱུག་དང་དེ་ཚོ་མཚན་གྱི་རེད། ད་དེ་ཚོ་ཡང་སླེབས་ས་ག་བ་རེད་ཟེར་ན་དེ་རེད། དུམ་བུ་གཉིས་པ་རེད། དུམ་བུ་གཉིས་པ་ཁམས་གསུམ་རྣམ་རྒྱལ་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ནི་བསྟན་བཞག་ཡོད་རེད། དེ་འདྲ་བྱས་རེད་པ། དེ་བྱས་ན་ད་རྣལ་འབྱོར་རྒྱུད་ལ་ཡོད་ནི་མེད་ན་ད་དེ་ག་རང་དེ་ཉིད་འདུས་པ་ཟེར་ཡ་ཅིག་ཡོད་རེད་པ། དེ་ཉིད་འདུས་པ་ཟེར་ཡ་དེ་རེད། སྐད་གྲགས་ཆེ་ཤོས་འདྲ་བོ་དེ། དེ་བྱས་ན་ད་ང་རང་ཚོ་ལ་ད་ལྟ་ཡོད་ནི་མེད་དེ་ག་རེ་ཟེར་དུས་ག་ས། ཀུན་རིག་དེ་ཉིད་འདུས་པ་དེ་ང་རང་ཚོ་ལ་ཡོད་མ་རེད་ད་ལྟ། ང་རང་ཚོ་ལ་ཡོད་དེ་ཡ་དེ་ཀུན་རིག་རེད། ཀུན་རིག་གི་རྒྱུད་དེ་ལ་ཡང་མཚན་ག་རེ་ཡོད་རེད་ཟེར་ན། ངན་སོང་ཡོངས་སུ་སྦྱོང་བ་གཟི་བརྗིད་ཀྱི་རྒྱལ་པོ་ཟེར་གྱི། གཟི་བརྗིད་ཀྱི་རྒྱལ་པོ་རྟག་པ། དེ་ལ་ཡང་དུམ་བུ་གཉིས་ཡོད་རེད། ད་གིན་ངས་དེ་ཉིད་འདུས་པ་ནི་དུམ་བུ་བཞི་ལབ་སོང་། དེ་ལ་ཡང་དུམ་བུ་གཉིས་ཡོད་རེད། དེ་བྱས་ཙང་རྟག་པ་གཉིས་ལབ་པ་རེད། རྟག་པ་གཉིས་ག་ལ་ཟེར་ན་དུམ་བུ་གཉིས་རེད་པ། རྟག་པ་དེ་བྱས་ཙང་དུམ་བུ་གི་དོན་དག་འདྲ་བོ་ཅིག་རེད་ལབ་ཀྱི་རེད། དེ་རྟག་པ་གཉིས་པ་ད་ཀུན་རིག་ཟེར་དེ་ག་འདྲས་བྱས་ནས་བྱུང་རེད་ཟེར་དུས་ག་ས། ངས་ད་གིན་སྤྱིར་བཏང་རྣལ་འབྱོར་རྒྱུད་དེ་ག་འདྲས་བྱུང་རེད་ཅིག་བཤད་ཡིན་པ། ཀུན་རིག་ཟེར་ནས་ག་འདྲས་བྱུང་རེད་ཟེར་དུས་ག་ས། ཀུན་རིག་གི་སྒྲུང་བཤད་ཡིན་དུས་ག་ས་ཡོད་ནི་མེད་ནི་དེ་ལྷ་ཡི་དབང་པོ་བརྒྱ་བྱིན་དང་ལྷ་ཡི་བུ་གཅིག་ཡོད་རེད་ཟེར། དེ་མིང་ལ་ཡང་ནོར་བུ་དྲི་མ་མེད་ཟེར། ཁོ་གཉིས་ཡོད་རེད་ཟེར། དེ་རྒྱུ་མཚན་ག་རེ་ཟེར་དུས་ག་ས། དང་པོ་སངས་རྒྱས་ཀྱིས་དེ་ཆོས་གསུངས་ཡིན་དུས་ག་ས། སངས་རྒྱས་ཀྱི་སྐུ་ནས་ཡང་འོད་ཟེར་འཕྲོས། ཨ་ནི་ཅིག་དམྱལ་བ་ལ་ཡོད་མཁན་དང་ངན་སོང་ལ་ཡོད་མཁན་དེ་འདྲ་མང་པོ་ཅིག་གྲོལ་སོང་། དེ་རྗེས་ནས་ནི་ལྷ་ཡི་དབང་པོ་བརྒྱ་བྱིན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་བཅར་ནས་ད་ཁ་སང་ཉེ་ཆར་ང་ཚོ་ལྷ་ཡི་བུ་གཅིག་ཡོད་རེད། ནོར་བུ་དྲི་མ་མེད་ཟེར་ཅིག་དེ་གྲོངས་སོང་རེད། ཁོ་ད་ལྟ་ག་བ་ཡོད་རེད་ཟེར་དྲིས་ཡིན་དུས་ག་ས། སངས་རྒྱས་ག་རེ་གསུངས་རེད་ཟེར་དུས་ཁོ་དམྱལ་བ་ལ་ཡོད་རེད། བརྒྱ་བྱིན་དཔེ་སེམས་ཁྲལ་ལངས་པ། དེ་རྗེས་ལ་ཁོ་ག་རེ་ཆགས་ཡོད་རེད་ཟེར་དྲིས་ཡིན་དུས་ག་ས། སངས་རྒྱས་ག་རེ་གསུངས་རེད། དེ་རྗེས་ལ་ཁོ་སེམས་ཅན་དུད་འགྲོ་དང་དེ་ནས་མི་ལ་སྐྱེས་ན་ལོང་བ་དང་ལྐུགས་པ་དང་ཞ་བོ་དང་དེ་འདྲ་ད་ཡུན་རིང་པོ་ཆགས་ནས་སྡུག་པོ་མང་པོ་མྱངས་ཀྱི་རེད་ཟེར་དུས་ག་ས་ནི་ལྷ་ཡི་དབང་པོ་བརྒྱ་བྱིན་རྦད་ཁོ་རང་སེམས་ཁྲལ་ལངས་པ། ད་དེ་ནི་ཅིག་ཐར་ཡག་གི་ཐབས་ཤེས་འདྲ་བོ་ཅིག་ཡོད་རེད་པས། དེ་ཐབས་ཤེས་ཡོད་རེད་སངས་རྒྱས། འོ་ན་ག་རེ་བྱེད་དགོས་རེད་ཟེར་དུས་ག་ས་ནི་སངས་རྒྱས་ཀྱིས་ཀུན་རིག་གི་དཀྱིལ་འཁོར་དུ་སྤྲུལ་རེད། ཀུན་རིག་གི་དཀྱིལ་འཁོར་དུ་སྤྲུལ། ཀུན་རིག་གི་དབང་གནང་། དེ་བྱས་ཡིན་དུས་ག་ས་ནི་བརྒྱ་བྱིན་དང་ཨ་ནི་ལྷ་དེ་ཚོ་མཉམ་དུ་རུ་ཁོ་ཚོ་གི་ཀུན་རིག་གི་དེ་ཆོ་ག་དེ་ཚོགས། ཁོ་ཚོ་ཀུན་རིག་གི་ཆོ་ག་ཚོགས་ཡིན་དུས་ག་ས་ནི། ལྷ་ཡི་བུ་ནོར་བུ་དྲི་མ་མེད་ཟེར་ཏེ་དམྱལ་བ་ནས་ཁོ་རང་ཐད་ཀར་ཁོ་རང་ཐར་ནས་འགྲོ་བཞག་རེད། ཁོ་ཚོ་གིས་ཀུན་རིག་གི་དེའི་ཆོ་ག་དེ་ཚོགས་ཚར་རྗེས་ན་ལྷ་ཡི་དབང་པོ་བརྒྱ་བྱིན་དང་དེ་ཚོ་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་མདུན་ལ་བཅར་ནས། ད་ལྷ་ཡི་བུ་ནོར་བུ་དྲི་མ་མེད་ག་བ་ལ་ཡོད་རེད་ཟེར་ནས་དྲིས་ཡིན་དུས་ག་ས། སངས་རྒྱས་ཀྱིས་ག་རེ་གསུངས་རེད་ཟེར་དུས་ག་ས། ཁོ་ད་ལྟ་དམྱལ་བ་ལ་ཡོད་པ་རེད། ད་ཁོ་ང་ཚོའི་སྒང་ལ་ད་དུང་ཞིང་ཁམས་གཞན་པ་ཞིག་དགའ་ལྡན་ཟེར་ཡ་ཞིག་འདུག་དེ་ལ་ཡོད་རེད་ཟེར་གསུངས་འདུག་ཨ་ནི་ཁོང་ཚོ་གི་ལྷ་ཡི་བུ་གཞན་པ་དེ་ཚོ་དེ་ལ་ནི། ཁོ་ཧོབ་ཏེ་ཁ་ནས་དམྱལ་བ་ནས་ཐད་ཀར་ཁོ་རང་ཡར་འགྲོ་བཞིན། ད་ཁོ་ད་ལྟ་ག་འདྲས་ཡོད་རེད། ང་ཚོ་ཁོ་བལྟས་ན་འགྲིག་གི་རེད་པས་སྐད་ཆ་དྲིས་འདུག་སངས་རྒྱས་ག་རེ་གསུངས་རེད་ཟེར་ན། འགྲིག་གི་རེད་ཟེར། ངས་ཁོ་སྐད་བཏང་ཡོང་གསུངས་འདུག་ཨ་ནི་ལྷ་ཡི་བུ་ནོར་བུ་དྲི་མ་མེད་དང་དེ་ཏོག་ཙམ་ལ་སླེབས་ལ། ལྷ་ཡི་བུ་ནོར་བུ་དྲི་མ་མེད་ཅིག་སླེབས་ནས་ག་ས། ལྷ་ཡི་བུ་ནོར་བུ་དྲི་མ་མེད་པའི་གཟུགས་པོ་ནི་དཔེ་འུ་དཔེ་སྐྲག་པོ་ཞིག་འགྲོ་ནས་དེ། སངས་རྒྱས་ཤཱཀྱ་ཐུབ་པ་དང་ལྷའི་དབང་པོ་བརྒྱ་བྱིན་གཉིས་མ་གཏོགས་གཞན་པ་རྦད་ཁོ་རང་འུ་མེད་པ་ཆགས་སོང་། གཞན་པ་ཚོ་དཔེ་གདོང་གཉིས་ཆགས། ལྷའི་བུ་ནོར་བུ་དྲི་མ་མེད་པ་རྫིག་པོ་འུ་ཆེན་པོ་བྱས་ནས་སླེབས་རེད། ཁོང་ཚོ་དེ་འདྲའི་ག་རེ་བྱས་ནས་ཆགས་ཟེར་དུས་སྐབས་སུ་ཀུན་རིག་གི་ཆོ་ག་དེ་བྱས་པ་ཡིན་ན་ནུས་པ་དེ་འདྲ་ཡོད་རེད། ཕན་ཡོན་དེ་འདྲ་ཡོད་རེད། ཀུན་རིག་གི་ཆོ་ག་དེ་འཚོགས་པ་ཡིན་ན། དཔེ་མ་སྲིད་སྡིག་པ་ཆེན་པོ་བསགས་མཁན་ཡིན་ན་ཡང་དམྱལ་བ་ལ་འགྲོ་གི་མ་རེད་ལ། དམྱལ་བ་དང་སྡིག་པ་ལ་སྐྱེས་ཚར་མཁན་ཡིན་ན་ཡང་ཀུན་རིག་གི་ཆོ་ག་དེ་བྱས་པ་ཡིན་ན་ཐར་འགྲོ་གི་རེད། དེ་བྱས་ཙང་ད་ནམ་རྒྱུན་ང་རང་ཚོ་གི་ཡང་ཀུན་རིག་འཚོགས་ཡ་གི་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་གི་མི་དགེ་བ་སྡིག་པ་དེ་ཚོ་དག་ཡ་བྱེད་པ། ཡང་མི་ཤི་དུས་སྐབས་སུ་ང་ཚོ་དེ་བྱེད་ཀྱི་ཡོད་པ། ཀུན་རིག་འཚོགས་དགོས། འཚོགས་ཡ་གི་རྒྱུ་མཚན་གང་ཡིན་ཟེར་ན་ཀུན་རིག་ལ་ནུས་པ་དེ་འདྲ་ཡོད་པ་ཡིན་སོང་ཙང་དེ་འཚོགས་དགོས་ཀྱི་ཡོད་རེད། ཅེས་སོ། ཡང་དེ་དང་མཉམ་དུ་ང་ཚོ་སྦྱིན་སྲེག་བཏང་དུས་མཚམས་མཚམས་མི་འཁྲུགས་པ་གི་སྦྱིན་སྲེག་འོད་དཔག་མེད་ཀྱི་སྦྱིན་སྲེག་བཏང་དགོས། ཡང་མི་འཁྲུགས་པ་འདྲ་བོ་ཆགས་ཀྱི་ན་ཡང་ཞིང་ཁམས་དམིགས་བསལ་དཔེ་སྐྱེ་ཡ་ལས་སླ་བོ་ཡིན་རྒྱུ། འོད་དཔག་མེད་ཡིན་ན་ཡང་ཞིང་ཁམས་སྐྱེ་ཡ་ལས་སླ་བོ་ཡིན་སོང་ཙང་དེ་ཚོ་བཏང་བ་བྱས་རོགས། ཀུན་རིག་ལ་ཡང་དམིགས་བསལ་ག་རེ་ཟེར་ན་ཁོ་རང་གི་ཅིག་མི་དགེ་བ་དེ་སྦྱང་ཡ་བྱོས་རོགས། དེ་ལ་ནུས་པ་ཞིག་ཡོད་དེ་གི། ཀུན་རིག་དེ་ལ་ཡང་སྤྱིར་བཏང་དཔེ་ཆ་གི་ཤོག་བུ་100་ཙམ་མ་གཏོགས་ཡོད་མ་རེད། ཀུན་རིག་གི་རྒྱུད་ཅིག་ཡོད་རེད། ངན་སོང་ཡོངས་སུ་སྦྱོང་བ་གཟི་བརྗིད་ཀྱི་རྒྱལ་པོ་ཟེར་ཡོད་ད། ང་ད་ནང་ཞོགས་པ་ཚར་གཅིག་ཡོད། དེ་ལ་ཁོང་ཚོ་ག་ལ་ཟེར། རྒྱུ་ཆུང་དེ་ལ་རྟག་པ་གཉིས། རྟག་པ་གཉིས་ལ་སྟོང་པ་གསུམ་ཡོད་རེད། དེ་ག་ལ་ཟེར། རྒྱུ་ཆུང་དེ་ལ་རྟག་པ་གཉིས་ཟེར་དུས་སྐབས་སུ་རྒྱུ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་ཟེར། ཀུན་རིག་གི་རྒྱུད། དེ་ལ་རྟག་པ་གཉིས་ཟེར་དུས་སྐབས་སུ་དུམ་བུ་གཉིས་ཡོད་རེད། དུམ་བུ་གཉིས་ལ་སྟོང་པ་གསུམ། སྟོང་པ་ཟེར་དུས་སྐབས་སུ་རྒྱུད་དེ་ཤེས་མཁན་ཅིག་ཡོད། རྒྱུད་དེ་གསུང་མཁན་དེ་གསུམ་ཡོད་རེད། གཅིག་ག་རེ་ཟེར་ན་དང་པོ་དེ་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས། ཨ་ནི་དེའི་རྗེས་ལ་ཁ་ཤས་ཕྱག་རྡོར་ཞི་བ་དེ་གིས་གསུངས། ཁ་ཤས་ཡང་ཕྱག་ན་རྡོ་རྗེ་ཁྲོ་བོ་ཕྱག་ན་འཇིག་རྟེན་གསུམ་རྒྱལ་ཟེར་གྱི་ཡོད་ད། དེའི་ཕྱག་ནས་གསུངས་རེད། དེ་བྱས་ཙང་ཀུན་རིག་དེ་ལ་ང་ཚོ་ག་ལ་ཟེར་ན་རྒྱུ་ཆུང་དེ་ལ་རྟག་པ་གཉིས། རྟག་པ་གཉིས་ལ་སྟོང་པ་གསུམ་ཟེར་རེད། དེ་ཀུན་རིག་དེ་ལ་ཡང་དཀྱིལ་འཁོར་ག་ཚོད་ཡོད་རེད་ཟེར་ན་དཀྱིལ་འཁོར་12ཡོད་རེད། སྤྱིར་བཏང་རྒྱུད་རེ་རེ་ལ་ཁོ་རང་མི་འདྲ་དཀྱིལ་འཁོར་མང་པོ་ཡོད་རེད། ཀུན་རིག་དེ་ལ་དཀྱིལ་འཁོར་གཙོ་བོ་ག་ཚོད་རེད་ཟེར་ན་ད་གིན་དེ་ལ་སོང་ངན་སོང་ཡོངས་སུ་སྦྱོང་བའི་རྒྱུད་ཟེར་ཞིག་འདུག་དེ་ལ་ཡང་དཀྱིལ་འཁོར་ག་ཚོད་རེད་ཟེར་ན་དཀྱིལ་འཁོར་12ཡོད་རེད། དཀྱིལ་འཁོར་12ནམ་རྒྱུན་ཁོང་ཚོ་ག་ལ་ཟེར་ན་འཇིག་རྟེན་ལས་འདས་པའི་དཀྱིལ་འཁོར་དྲུག་འཇིག་རྟེན་པའི་དཀྱིལ་འཁོར་དྲུག་ཟེར་དེ་འདྲ་བཤད་ཡོད། འཇིག་རྟེན་ལས་འདས་པའི་དཀྱིལ་འཁོར་དྲུག་ཟེར་དུས་སྐབས་སུ། དཀྱིལ་འཁོར་དྲུག་དེ་ལ་འཇིག་རྟེན་ལས་འདས་པ་ཟེར་དུས་སྐབས་སུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲ་ཡིན། འཇིག་རྟེན་པ་ཟེར་དུས་སྐབས་སུ་ཀླུ་དང་ལྷ་དང་གནོད་སྦྱིན་དང་དེ་འདྲ། དེ་འདྲ་གི་རིགས་སུ་གྱུར་པ་རེད་བ། ད་ང་རང་ཚོ་ཆ་བཞག་ན་འཇིག་རྟེན་པ། ཡང་མར་པ་མི་ལ་རེ་ཆ་བཞག་ན་ཡང་འཇིག་རྟེན་ལས་འདས་པ། ང་རང་ཚོ་གི་ཚད་གཞི་ལས་རྦད་དེ་ཁོ་རང་བརྒལ་ཚར་བ་དེ་འདྲ་གོ། དེ་བྱས་ཙང་འཇིག་རྟེན་ལས་འདས་པའི་དཀྱིལ་འཁོར་དེ་ལ་ག་ཚོད་རེད་ཟེར་ན་དཀྱིལ་འཁོར་དྲུག་དེ་ག་རེ་ཟེར་ན་དང་པོ་དེ་ཀུན་རིག་རྩ་བའི་དཀྱིལ་འཁོར། གཉིས་པ་དེ་ཤཱཀྱ་ཐུབ་པའི་དཀྱིལ་འཁོར། གསུམ་པ་དེ་ཕྱག་ན་རྡོ་རྗེའི་དཀྱིལ་འཁོར། བཞི་པ་དེ་ཚེ་དཔག་མེད་ཀྱི་དཀྱིལ་འཁོར། ལྔ་པ་དེ་འཁོར་ལོས་སྒྱུར་བའི་དཀྱིལ་འཁོར། དྲུག་པ་དེ་མེ་ལྟར་འབར་བའི་དཀྱིལ་འཁོར། དཀྱིལ་འཁོར་དྲུག་ཐམ་པ་ཡོད། འཇིག་རྟེན་པའི་དཀྱིལ་འཁོར་དེ་ལ་ཡང་དྲུག་ཡོད་རེད། རྒྱལ་ཆེན་བཞི་ཡི་དཀྱིལ་འཁོར། ཡུལ་འཁོར་སོགས་དང་ཕར་ཕྱིན་པ་ང་ཚོ་དགོན་པ་གི་སྒོ་འགྲམ་ལ་བྲིས་བཞག་དང་། ཕྱོགས་སྐྱོང་བཅུ་ཡི་དཀྱིལ་འཁོར་ཟེར་དུས་སྐབས་སུ་ཡང་ཚངས་པ་དང་བརྒྱ་བྱིན་དང་དེ་ཚོ། གཟའ་བརྒྱད་ཀྱི་དཀྱིལ་འཁོར་ཟེར་དུས་སྐབས་སུ་ཡང་པ་སངས་དང་ཕུར་བུ་དང་སྤེན་པ་དང་ཉི་མ་དེ་འདྲ་ཀླུ་བརྒྱད། ཨ་ནི་འཇིགས་བྱེད་བརྒྱད། ལྷ་ཆེན་བརྒྱད། དེ་འདྲ་གི་དཀྱིལ་འཁོར་དྲུག་དྲུག་12ཐམ་པ་ཡོད་རེད། དེ་ནང་ནས་ད་ད་ལྟ་ང་རང་ཚོ་ཚོགས་བསྡད་དབང་ཞུས་བསྡད་དེ་ཚོ་ག་རེ་ཟེར་ན་དཀྱིལ་འཁོར་དང་པོ་དེ་གཅིག་པུ་རེད། ཤེས་སོང་། རྒྱུད་དེ་ལ་ཡང་དཀྱིལ་འཁོར་ག་ཚོད་ཡོད་རེད། དཀྱིལ་འཁོར་12། ང་རང་ཚོ་གི་ནམ་རྒྱུན་ཚོགས་བསྡད་དེ་ག་རེ་ཟེར་ན་དཀྱིལ་འཁོར་དང་པོ་དེ། དེ་ག་རེ་ཟེར་ན་ཀུན་རིག་རྩ་བའི་དཀྱིལ་འཁོར། ད་དེ་ཀུན་རིག་རྩ་བའི་དཀྱིལ་འཁོར་དེ་ཡིན་ཡང་། ལྷ་དེ་ག་རེ་ཟེར་དུས་ག་ཟེར། དེ་རེད། གདོང་པ་བཞི་ཡོད་མཁན། སྐུ་མདོག་དཀར་པོ་ཡོད་མཁན། ཕྱག་ལ་དངོས་གནས་བྱས་ན་རྡོ་རྗེ་ཅིག་ཡོད་རེད། མཁྱེན་སོང་ང་། ཀུན་རིག་རྣམ་པར་སྣང་མཛད་དེ་དེ་རེད། ང་པར་དཔེ་ཡིན་མདོག་ཁ་པོ་ཅིག་རག་མ་སོང་། ཀུན་རིག་རྣམ་པར་སྣང་མཛད་ལ་ཡང་དཀྱིལ་འཁོར་སྤྱིར་བཏང་ཕྱི་ནང་གཉིས་འདུག་བ། དཀྱིལ་འཁོར་ཕྱི་ནང་གཉིས་ཡོད་པ་བྱས་རེད་བ། དེ་ནང་ལ་ད་དེ་ལ་ཡང་ལྷ་ཕལ་ཆེར་ཀུན་རིག་ཕྱི་ནང་པ་གི་ཀུན་རིག་ལ་ལྷ་ག་ཚོད་དགོངས་པ་ཡོད་རེད། ཀུན་རིག་ལ་ཕལ་ཆེར་ལྷ་108ཚུད་ཟེར། ངས་ཅིག་བརྩིས་ཡིན་ན་ལྷ་108འདུག་རེད་བ། སྤྱིར་བཏང་ག་ཚོད་ཡང་མ་སོང་། དེ་བཞིན་གཤེགས་པ་བཞི། ཨ་ནི་སྤྱན་མ་ལ་སོགས་པ་ཡུམ་བཞི། ཨ་ནི་ཀུན་རིག་གི་ནང་ལོགས་དེ་ལ་དེ། མར་ཐང་ནས་འཁོར་ལོ་འདུག་བ། དེ་གི་འཁོར་ལོ་གི་རྩིབས་རེ་རེ་ལ་བྱང་ཆུབ་སེམས་དཔའ་16། རྩིབས་16ལ་བྱང་ཆུབ་སེམས་དཔའ་16། དེ་འཁོར་ལོ་ཕྱི་ལ་ཡང་གིང་མ་དང་སྒོ་མ་དང་གང་ག་ལ་ཡང་དེ་འདྲ་འདུག་ཡང་ད་གིན་དེ་རེད་ད། ངས་དེ་ཉིད་བསྡུས་པ་ལ་ཡང་། ད་གིན་ངས་དེ་ཉིད་བསྡུས་པ་ལ། དུམ་བུ་བཞི་ཡོད་རེད་ལ་ཡིན་པ། ནམ་རྒྱུན་ང་ཚོ་དེ་ལས། གིང་མོ་ཀླུ་མ་གར་མ་གང་ག་ལ་ཡོད། དེ་ཚོ་ཡང་ཡོང་ས་ག་པར་ཟེར་དུས་སྐབས་སུ་དེ་ཉིད་བསྡུས་པ་རེད། དེ་ཉིད་བསྡུས་པ་དེ་དུམ་བུ་གཉིས་པ་དེ་ལ་ཁམས་གསུམ་རྣམ་རྒྱལ་ལ་ཡོད་རེད་བ། དེ་ནང་ལོགས་ལ་ཡང་ག་རེ་བྱེད་ཀྱི་རེད་ཟེར་ན་ཕྱག་རྡོར་དང་ལྷའི་དབང་ཕྱུག་གཉིས་ལ་ད་ཤི་བ་གཉིས་འཁྲུག་པ་བརྒྱབ། ཕྱག་རྡོར་གྱིས་ལྷ་དབང་ཕྱུག་བཏུལ། ཨ་ནི་ལྷ་དབང་ཕྱུག་དེ་མར་ག་ལ་ཆགས་འདུག་དེ་རིང་ཁ་སང་ལྷ་དབང་ཕྱུག་གི་དབུ་མ་དེ་ཕྱག་རྡོར་ལ་ཕུལ་འདུག་དབུ་མ་དེ་ག་རེ་ཆགས་ཀྱི་རེད་ཟེར་དུས་ཁ་སང་ང་ཚོ་གིང་མ་ལ་ཡ་བརྗོད། དབུ་མ་དེ་དེ་ཆགས་ཡོད། བརྒྱ་བྱིན་གྱི་ཁོ་རང་གི་བུ་མོ་བྱོས་དང་ཐིག་ལེ་མཆོག་མ་ནས་བྱོས། དེ་ཕྱག་ན་རྡོ་རྗེ་ལ་ཕུལ་ར་མོ་ག་རེ་ཆགས་རེད་ཟེར་ན་གར་མ་ཟེར་ཆགས། དེ་བྱས་ཙང་ང་རང་ཚོ་ཆོ་ག་ནང་ནས་ཅིག་མང་པོ་ཞིག་འདུག་འོ་དེ་ཚོ་མང་པོ་ཅིག་ཡོང་ཁུངས་འགྲོ་བ་དེ་ག་རེ་ཟེར་ན་ཡང་རྣལ་འབྱོར་རྒྱུད་རེད། དེ་གི་རྩ་བ་འགྲོ་བ་ཅིག་ཡར་ཐུག་པ་ཡིན་ན་རེད་ད། རྣལ་འབྱོར་རྒྱུད་རེད། དེ་ཚོ་ཆ་ཚང་དེ་དཔེར་ན་ང་རང་ཚོ་དེ་ག་རེ་ཟེར་དགོས། ངས་ད་གིན་ལབ་ཡིན་པ་ཕྱོགས་སྐྱོང་གཏོར་མ་བཏང་དུས་ག་ས་དབང་ཕྱུག་དང་ཚངས་པ་དང་དེ་ཚོ་དཔེ་མ་སྲིད་མིང་རྫིག་པོ་རྫིག་པོ་དེ་འདྲ་ཡོད་རེད། རྡོ་རྗེ་གང་གང་གང་ཟེར། དེ་ག་རེ་མིང་རེད་ཟེར་དུས་ག་ས་དབང་ཕྱུག་མིང་རེད། ཚངས་པའི་མིང་རེད། བརྒྱ་བྱིན་གྱི་མིང་རེད། ཐགས་བཟང་རིས་ཀྱི་མིང་རེད་ལ། ཁོ་ཚོ་ལ་མིང་དེ་ག་པར་བཏགས་རེད་ཟེར་དུས་ག་ས་རྣལ་འབྱོར་རྒྱུད་ཀྱི་ནང་བཏགས་རེད། དེ་བྱས་ཙང་ཡང་དེ་ཚོ་ཧ་གོ་ན་ཡང་ཡག་པོ་ཡོད་རེད། དེ་ག་ནང་བཞིན་རྡོ་རྗེ་སེམས་དཔའ་འདྲ་བོ་ཆགས་ནས་རྡོ་རྗེ་སེམས་དཔའ་འདྲ་བོ་ཆགས་ནས་རྡོ་རྗེ་སེམས་དཔའ་ཉམས་ལེན་བྱས་ན་སྡིག་པ་དག་གི་རེད་ཟེར། དེ་གི་ཁུངས་ག་རེ་ཡོད་ལབ་དུས་སུ་ཨ་ནི་རྣལ་འབྱོར་རྒྱུད་རེད། ཡིན་ན་རྣལ་འབྱོར་རྒྱུད་ནང་དེ་ཉིད་འདུས་པ་ནང་ན་རང་གསུངས་ཡོད་མ་རེད་ད། རྣལ་འབྱོར་རྒྱུད་ཀྱི་ཕྱག་བཞེས་དཔལ་མཆོག་ཟེར་ཡ་ཅིག་ཡོད་རེད། དེ་ནང་ན་གསལ་པོ་གསལ་རྐྱང་གསུངས་ཡོད། དེ་ཚོ་ཆ་ཚང་ཡང་རྣལ་འབྱོར་རྒྱུད་ཀྱི་དེ་དང་འབྲེལ་བ་རེད། དེ་བྱས་པ། ད་དེ་ལ་ཡང་རྣལ་འབྱོར་རྒྱུད་དེ་ལ་ཡང་། རྣལ་འབྱོར་རྒྱུད་དེ་ཧ་གོ་བར་བྱེད་པ་དང་རྣལ་འབྱོར་རྒྱུད་ལ་ག་རེ་ཡོད་རེད་ཟེར་ལབ་ནས་ག་རེ་ཡོད་མ་རེད་ལབ་ན་རེད་ད། རྣལ་འབྱོར་རྒྱུད་དེ་བྱ་རྒྱུད་དང་མི་འདྲ་བའི་རྒྱུ་མཚན་གང་ཡིན་ཟེར་ན། གཙང་མ་ཞེ་པོ་བཟོ་དགོས་ཡོད་མ་རེད། དཀའ་ལས་ཞེ་པོ་རྒྱབ་དགོས་ཡོད་མ་རེད། ཁ་ལག་ཡང་འགྲིག་ཐག་ཆོད་ཟ། ཨ་ནི་དུག་ལོག་ཡང་ཡག་ཐག་ཆོད་གོན། ཨ་ནི་ཁོ་ལྷོད་ལྷོད་ཅིག་སྤྱི་བོ་བཏང་ནས་འཇམ་པོ་ནང་བཞིན་བྱས་ནས་མི་བསྡད། རྣལ་འབྱོར་རྒྱུད་དེ་ཉམས་ལེན་བྱས་ནས་འགྲིག་གི་རེད། བྱ་རྒྱུད་ཡིན་ན་དཔེ་མ་སྲིད་དཀའ་ལས་རྒྱབ་དགོས། ཡང་རྣལ་འབྱོར་རྒྱུད་དེ་གཙང་མ་ཡང་དགའ་རོགས་བཞག་པ་དང་རྣལ་འབྱོར་བླ་མེད་ཡིན་ན། རྫོགས་པོ་རྫོགས་པོ་དེ་འདྲ་བྱེད་ཡ་རེད་མང་པོ་ཅིག་སོ་སོ་གི་ག་རེ་རྫོགས་པོ་ཚོར་སོང་ན་མི་བསྡད་དེ་ལ་ཡང་ཁ་གཏད་བཅར་ནས་བྱེད་ཡ་དེ་འདྲ་མང་པོ་ཡོད་རེད། རྣལ་འབྱོར་རྒྱུད་ལ་ཆ་བཞག་ན་ཡང་གཙང་མ་དགའ་རོགས་བཞག་པ་རེད། ཡང་རྣལ་འབྱོར་རྒྱུད་ལ་རེད་ད་ག་རེ་ཡོད་མ་རེད་ཟེར་ན་བདེ་མཆོག་འདྲ་བོ་ཆ་བཞག་ན་ལྷ་ཡབ་ཡུམ་གཉིས་མཉམ་དུ་སྦྱར་འདུག་འོ་དེ་ནང་བཞིན་ཅིག་རྣལ་འབྱོར་རྒྱུད་ལ་ཡོད་མ་རེད་ཡང་། དེ་ཡོད་མ་རེད། ད་རྣལ་འབྱོར་རྒྱུད་ལ་ཡིན་གཅིག་མིན་གཅིག་ཡོད་དགོས་ཡ་ག་རེ་ཟེར་ན་ཕྱག་རྒྱ་བཞི་རེད། རྣལ་འབྱོར་རྒྱུད་ཡིན་ན་ཕྱག་རྒྱ་བཞི་མ་ཚང་ན་ཨ་ནི་ཆོ་ག་ཚང་མ་ལས་རེད། བྱས་སོང་། རྣལ་འབྱོར་རྒྱུད་ཡིན་ན། ཞུ་ཞུ་བྱ་ཁ་བྱས་ན་ལག་པ་གི་ཕྱག་རྒྱ་ཤེས་ཀྱི་མེད་ན་ཁོ་ཆོ་ག་དེ་ཨིན་ཀོམ་པི་ལིཊ་ཆགས་ཚར་མ་ཚང་རྒྱུ་ཆགས་ཚར་རེད། དེ་བྱས་ཙང་ཕྱག་རྒྱ་བཞི་དེ་ག་རེ་ཟེར་དུས་སྐབས་སུ་དམ་རྒྱ། ཕྱག་རྒྱ། ལས་རྒྱ། ཕྱག་རྒྱ་ཆེན་པོ་བྱེད་རེད་བ། ཕྱག་རྒྱ་དེ་ག་རེ་ལས་ཀ་དེ་ག་རེ་ཟེར་དུས་སྐབས་སུ་གཉིས་གཉིས་སྦྱར་ཡ་རེད། ཁྱད་པར་མེད་པ་བཟོ་ཡ་ཅིག་ཡོད་རེད་བ། དཔེར་ན་འོ་མ་དེ་ཆུ་ནང་དུ་དཀྲུག་དཀྲུག་བཏང་ན་དཔེར་ན་ཁོ་རང་ཁྱད་པར་མེད་པ་ཆགས་འགྲོ་རེད་བ། དེ་གཅིག་པ་གཅིག་རྐྱང་ང་རང་དང་ལྷ་གཉིས། ངག་གི་ལུས་དང་ངག་དང་ཡིད་དང་ཨ་ནི་ལྷ་གི་སྐུ་དང་གསུང་དང་ཐུགས་དེ་ཚོ་རྦད་ཁོ་རང་དབྱེ་བ་མེད་པ་བཟོ་ཡ་ཅིག་ཡོད་རེད་བ། འོ་དེ་ལ་ཡང་ཕྱག་རྒྱ་ཟེར་གྱི་རེད། དམ་བཅའ་དེ་ག་རེ་བྱེད་རེད་ཟེར་ན་ང་རང་གི་སེམས་དང་ལྷ་གི་ཐུགས་གཉིས་དེ་དབྱེ་བ་མེད་པ་བཟོ། དམ་བཅའ་ཆོས་རྒྱ་དང་གཉིས་པ་དེ་ཆོས་རྒྱ་དེ་གིས་ལྷ་གི་གསུང་དེ་དང་ང་རང་གི་ངག་ཅིག་ཡོད་རེད་བ། སྐད་ཅིག་ཡོད་རེད་བ། དེ་གཉིས་དབྱེ་བ་མེད་པ་བཟོ། ཨ་ནི་ལས་རྒྱ་དེ་གིས་ང་རང་གི་ལས་ཀ་དང་ལྷ་གི་ལས་ཀ་ཅིག་ཡོད་རེད་བ། དེ་གཉིས་དབྱེ་བ་མེད་པ་བཟོ། ཨ་ནི་ཕྱག་རྒྱ་ཆེན་པོ་གིས་ང་རང་གི་སྐུ་དེ་དང་ལྷ་གི་སྐུ་དེ་གཉིས་རྦད་ཁོ་རང་དབྱེ་བ་མེད་པ་བཟོ་ཡ། དེ་བྱས་ཙང་། ཀུན་རིག་དང་དེ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན་ཕྱག་རྒྱ་དེ་ལག་པ་གི་དེ་འདྲའི་བཅར་བ། ཐུགས་ཀ་ལ་ཡང་ཟླ་བ་ཟླ་བའི་ཐོག་ཏུ་རྡོ་རྗེ་རྩེ་ལྔ་པ་དེ་ཚོ་བསྒོམ། ཕྱག་རྒྱ་བཅར་ཚར་ནས་ཨ་ནི་ཕྱག་རྒྱ་གི་ཕར་ཁ་མ་བྲུས། ཨ་ནི་ཟླ་བ་ལ་ཡང་དེ་ག་རེ་ཟེར་ཐུགས་ཀ་ལ་ཡང་ཟླ་བ་དང་རྡོ་རྗེ་རྩེ་ལྔ་པ་དེ་ཚོ་བསྒོམ་པ་རེད་ན་རེད་ད། ལྷ་ཁོ་རང་ཡང་འགྲོ་ཆོག་མ་ག་རེ་མ་གོ་ཁོ་ག་ཚད་དབང་ཆ་ཡོད་ན་རེད་ད། ཁོ་འགྲོ་ཆོག་མ་བསྡད་བསྡད་པ་ཡིན་གཅིག་མིན་གཅིག་དེ་ཀུན་དེ་སྦྱར་ཡོང་པའི་སྐབས་སུ་དང་པོ་ལྷ་དེ་འདྲ་ཕེབས། དེ་ནས་ཕྱག་རྒྱ་བཅར་དེ་འདྲ་ཅིག་ཨ་ནི་ལྷ་དེ་གི་ཚུར་ཏོག་ཙམ་ཅིག་བལྟ་ཡང་མཉམ་དུ་སྦྱར་འགྲོ་གི་འདུག་ཀུན་རིག་ལ་ཡང་དེ་འདྲ་གི་ཆོ་ག་འདུག་དེ་ཡིན་དུས་སྐབས་སུ་སྒོམ་སྟངས་དེ་ལ་ཡང་ད་དམིགས་ཡུལ་དེ་ག་འདྲ་རེད་ཟེར་དུས་སྐབས་སུ་ལས་རྒྱ་ལ་མར་དང་དམ་བཅའ་དེ་ལ་ཐུགས་ཀ་ལ་ཟླ་བ་སྟེང་དུ་ཡང་རྡོ་རྗེ་རྩེ་ལྔ་པ་སྒོམ་ཡས་ཆོས་པ། ཆོས་རྒྱ་དེ་ལ་ཡང་དེ་ལ་ཡང་མེ་ཏོག་པདྨ་འདབ་མ་བརྒྱད་པ་ཅིག་བྱས། དེའི་འདབ་མ་དེ་ཏོག་འདབ་མ་གཅིག་དེ་རྩེ་མོ་རིང་པོ་ལྕེ་ནང་བཞིན་བྱས་ནས་རིང་པོ་ཡོད་པ་ཅིག་དེའི་རྗེས་ལ་ཡང་རྡོ་རྗེ་རྩེ་ལྔ་པོ་ཅིག་མར་ཉར་དགོས་པ་ཅིག་རེད་བ། ལས་རྒྱ་ལ་ཡང་ཐུགས་ཀ་ལ་ཟླ་བ་གཅིག་བྱས་ཟླ་བའི་སྒང་ལ་རྡོ་རྗེ་རྩེ་12་པ་བྱས་པ་ཅིག་རེད་བ། ཕྱག་རྒྱ་ཆེན་པོ་དེ་ལ་ཡང་ཐུགས་ཀ་ལ་ཟླ་བ་གཅིག་བྱས་ཟླ་བ་དེ་རྡོ་རྗེ་རྩེ་ལྔ་པ་ཅིག་ད་དེ་ལ་ཡང་མཚམས་མཚམས་ཡང་ཁོ་ཚོ་ག་རེ་ཟེར་ན་དེ་འདྲའི་བྱེད་དུས་ག་ས་དམ་བཅའ་དེ་གིས་ལྷ་དེ་ཐག་ཉེ་བོ་བཟོ་གི་རེད་ཟེར་གང་ཡིན་ལྷ་ཚུར་བཀུག་ཡོང་གི་རེད་བ། ཨ་ནི་ཆོས་རྒྱ་དེ་གིས་ལྷ་དེ་གི་གསུང་དེ་ང་ཚོ་ལ་བཀུག་གི་རེད་ཟེར་མ་འགྲིག་བཞག་གི་རེད་ཟེར། ཨ་ནི་ལས་བྱ་དེ་གི་ཅོག་ལབ་དུས་ག་ས་ལྷ་དེ་ནས་ཀུ་ཅི་ཀུ་ཅི་ད་ངའི་ལས་ཀ་དེ་ངའི་ལས་ཀ་དེ་ཁྱོད་ཀྱིས་བྱེད་རོགས་བྱེད་དང་ལབ་ཡ་ཆོག་ཁྱོད་དང་ཁྱོད་ཀྱི་ལས་ཀ་དང་ངའི་ལས་ཀ་དེ་གཅིག་པ་བཟོ་རོགས་བྱེད་དང་ལབ་ཡ་ཆོག་དཔེར་ན་ང་ལོ་ཆ་ཁང་ར་བ་ལ་བ་ཛར་ལ་ཉོ་ཆ་ཅིག་བྱ་ན་འགྲོ་བ་ནི་ཀུ་ཅི་ཀུ་ཅི་ཁྱོད་ངའི་ཉོ་ཆ་བྱེད་ཤོག་དང་ལབ་ཡ་ཆོག་དེ་ནང་བཞིན་དེ་ལས་བྱ་བྱེད་དགོས། ཨ་ནི་གནས་ཟེར་དུས་ག་ས་ལྷ་གི་སྐུ་དེ་ལ་ངའི་སྐུ་དེ་གཅིག་པ་གཅིག་རྐྱང་བཟོ་བཞག་ན་ལྷ་དེ་བསྡད་ཀྱི་ཡོད། འོ་དེ་ལ་གནས་ཟེར་བ་རེད་བ། དེ་ཡིན་དུས་ད་རྣལ་འབྱོར་རྒྱུད་ཟེར་དེ་ལ་ཡིན་གཅིག་མིན་གཅིག་ཡོད་ཡ་དེ་ག་རེ་ཟེར་ན་ཕྱག་རྒྱ་བཞི་དེ་རེད། ཅེས་སོ། ད་དེ་ནང་ནས་ཀུན་རིག་དེ་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ཆོས་ཅན་ངས་ད་གིན་ལབ་པ་ནང་བཞིན་རེད། རྣལ་འབྱོར་རྒྱུད་མང་པོ་ཞིག་ཡོད་རེད། དེའི་ནང་ནས་ང་རང་ཚོ་གི་ཀུན་རིག་མ་གཏོགས། ད་འཇམ་དཔལ་མཚན་གྱི་ཡོད་རེད། དེ་ཡིན་ན་མང་པོ་ཅིག་ག་ལ་རེད་ཟེར་ན་དེ་རྣལ་འབྱོར་རྒྱུད་མ་རེད་ལབ་ཡོད། ང་རང་ཚོ་གི་ཁས་ལེན་བྱེད་ཀྱི་མི་འདུག་མཁས་པ་མང་པོ་ཅིག་དེ་ཡིན་ག་ས་ང་རང་ཚོ་གི་དངོས་འབྲེལ་རྣལ་འབྱོར་རྒྱུད་ལ་ཁས་ལེན་ཡོད་པ་དེ་གཅིག་དེ་རེད། ཀུན་རིག་ཅེས་རེད་བ། ཨ་ནི་རྣལ་འབྱོར་རྒྱུད་ཀྱི་གཞན་པ་དབང་དེ་འདྲ་མང་པོ་ཅིག་ཡོད་པ་ཡིན་ན་ཡང་འགྲེལ་བཤད་རྒྱག་ཡ་དང་ལག་ལེན་ཕྱག་རྒྱ་དེ་ཚོ་ཆ་ཚང་རྫོགས་ཚར་བ་ཤེས་ཀྱི་ཡོད་མ་རེད། མང་པོ་ཞིག་ཡིན་ན་ཡང་ས་སྐྱ་ཡིན་ན་འདྲ་འདུག་དགེ་ལུགས་ཡིན་ན་འདྲ་འདུག་བཀའ་བརྒྱུད་ཡིན་ན་འདྲ་འདུག་ཚང་མས་ཀྱི་ད་ལྟ་བར་དུ་མུ་མཐུད་ནས་བྱས་བསྡད་དེ་ཀུན་རིག་དེ་རེད། ཀུན་རིག་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་གར་ལ་སྔོན་མ་ད་རྣལ་འབྱོར་རྒྱུད་ཀྱི་གྲུབ་ཐོབ་དེ་ཚོ་གིས་ཅིག་སོ་སོ་ངོ་ཤེས་པ་འདྲ་བོ་དང་ཕ་མ་འདྲ་བོ་དང་དེ་འདྲ་འཁྲུངས་པ་དེ་འདྲ་འཁྲུངས་པ་ཡིན་ན་ཀུན་རིག་དེ་ཚོགས་འདུག་ལོ་ཆེན་རིན་ཆེན་བཟང་པོ་འདྲ་བོ་ཆ་བཞག་ན་ཡིན་ན་ཀུན་རིག་ཅན་ཚོགས་འདུག་ཀུན་རིག་ཅན་ཉམས་ལེན་གནང་འགྲོ། གང་ཡིན་ཟེར་ན་ད་མི་ཤི་མཁན་དང་ཨ་ནི་མི་མ་ཤི་མཁན་ཡིན་ན་རེད་ད། ཁྱེད་རྣམ་པ་གི་མི་དེ་མིང་བསམ་དང་ཚོགས་ཚོགས་བཞག་པ་ཡིན་ན་ཡང་དགེ་བ་ཞིག་ཡོད་རེད། དེ་བྱས་ཙང་ཨ་ནི་ང་རང་ཚོ་ག་ལ་བར་དུ་དེ་ཅིག་ང་རང་ཚོ་མཚམས་མཚམས་ད་མི་གཅིག་ཤི་དུས་སྐབས་སུ་སོ་སོ་གི་ཕ་མ་སྤུན་ཀྱག་རེད་དེ་འདྲ་འགྲོ་གྲོངས་དུས་སྐབས་སུ་ཡང་ཀུན་རིག་གི་ཚོགས་དེ་ཚོགས་ཁ་དུས་དྲུག་ཏུ་འགྲོ་གི་ཡོད་རེད། ཡིན་ནའི་ནམ་རྒྱུན་ང་རང་ཚོ་དགོན་པ་ནང་ན་ད་ཟླ་བ་རེ་ལ་མཚམས་མཚམས་ཀུན་རིག་རེ་རེ་ཚོགས་ཡོད་མ་རེད། དེ་དུས་སྐབས་སུ་སོ་སོ་གི་ཅིག་ངོ་ཤེས་པ་ཕ་མ་སྤུན་ཀྱག་འདྲ་བོ་དང་དེ་འདྲ་ཡང་ན་གྲོགས་པོ་འདྲ་བོ་དེ་འདྲ་ཤི་མཁན་ཡིན་ན་དེ་གི་མིང་བསམ་བློ་བཏང་ནས་ཀུན་རིག་ཚོགས་བཞག་པ་ཡིན་ན་རེད་ད། ད་ད་གིན་བཤད་པ་ནང་བཞིན་རེད། ནུས་པ་ཆེན་པོ་ཡིན་ན་ཚོགས་ཚར་བ་དང་ད་ཨ་ནི་མི་ལ་ངན་སོང་འདྲ་བོ་ལ་ཡོད་པ་ཡིན་ན་ཐར་འགྲོ་གི་རེད། དེ་འདྲ་གི་ནུས་པ་ཆེན་པོ་ཡོད་རེད། ཀུན་རིག་དེ། དེ་ནས་གཅིག་དེ་ག་རེ་ཟེར་ན་ངས་ད་རིང་ཡང་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་འདྲ་བོ་གཅིག་ཡིན་ན། ང་ཚོ་རིན་པོ་ཆེ་འདྲ་བོ་ཆགས་མཁན་ཀུན་རིག་དཔེ་མ་སྲིད་གལ་ཆེན་པོ་བརྩི་གནང་། གང་ཡིན་ཟེར་ན་ང་རང་ཚོ་ལ་ཡོད་རྒྱུ་དེ་རྣལ་འབྱོར་རྒྱུད་དེ་ཀུན་རིག་གཅིག་པུ་རེད། རིན་པོ་ཆེ་གིས་སྔོན་མ་ཡང་རྩད་གཅོད་མང་པོ་གནང་རེད། ཀུན་རིག་དེ་དཔེ་མ་སྲིད་འགྲེལ་བཤད་ཡག་པོ་རྒྱབ་ཤེས། ཀུན་རིག་གི་རྒྱུད་ཅིག་ཡོད་རེད། དེ་དཔེ་མ་སྲིད་འགྲེལ་བཤད་ཡག་པོ་རྒྱབ་ཤེས་མཁན་དེ་འདྲ་ཡོད་རེད། སོ་སོ་རྒྱབ་ཤེས་པ་གཅིག་པུ་འགྲིག་གི་མ་རེད། སྔོན་མ་ནས་ད་ལོ་ཆེན་རིན་ཆེན་བཟང་པོ་གིས་དེ་འདྲ་བཤད་རེད། བུ་སྟོན་གྱིས་དེ་འདྲ་བཤད་རེད། ཀརྨ་པ་གིས་དེ་འདྲ་བཤད་རེད་ཟེར་ནས་རེ་རེ་བཞིན་བརྒྱུད་པ་དགོས་ཀྱི་ཡོད་རེད། དེ་འདྲའི་བརྒྱུད་པ་ཡོད་མཁན་དེ་འདྲ་ཡོད་རེད། ས་སྐྱ་ལ་ཡོད་རེད་ཟེར། དགེ་ལུགས་ལ་ཡོད་རེད་ཟེར། བཀའ་བརྒྱུད་ད་ལྟ་དཔེ་ཁག་པོ་ཆགས་ཟེར། ཁོང་ཚོ་ཁ་ཤས་ཀྱིས་ཡོད་རེད་ལབ། ཁོང་ཚོ་ཁ་ཤས་ཀྱིས་ཡོད་མ་རེད། ཐ་ན་རིན་པོ་ཆེ་གིས་འཇ་པན་ལ་འདུག་པ་དེ་རྩད་གཅོད་གནང་རེད། གང་ཟེར་ན་འཇ་པན་ལ་ཀུན་རིག་ཚོགས་འདུག་ད་ལྟ་ང་རང་ཚོ་ཀུན་རིག་འདྲ་བོ་ཆགས་ཀྱི་ན་ཡང་ཁྲོ་བོ་དེ་བརྒྱད་རེད་ལ། འཇ་པན་ལ་ཡང་ཁྲོ་བོ་བཞི་མ་གཏོགས་མི་འདུག་ཡིན་ནའི་ཁོང་ཚོ་ཁོ་རང་ཚོ་འདུག་ཡིན་ནའི་འཇ་པན་དེ་ཡང་ཁོང་ཚོ་གི་སྔོན་མ་འཇ་པན་དེ་ཡང་དེ་རྣལ་འབྱོར་རྒྱུད། འཇ་པན་ལ་རྣལ་འབྱོར་རྒྱུད་ཆེན་པོ་དར་འདུག་ཡིན་ནའི་ཁོང་ཚོ་གི་བར་ཐག་ཅིག་ལ་རྣལ་འབྱོར་རྒྱུད་མི་རེ་རེ་གི་ཕྱག་རྒྱ་རེ་རེ་བཅའ་ཡིན་ཟེར། བར་ཐག་ཅིག་ཁོང་ཚོ་ཁོ་རང་ཚོ་དོགས་པ་ཟ་བས་ད་ངས་དེ་ནོར་རེད་ཁྱོད་དེ་ནོར་རེད་ཟེར། ཁོང་ཚོ་རྒྱ་ནག་ལ་འགྲོ་འདུག་གནང་བ་མ་རེད་ད། རྒྱ་ནག་ཁོང་ཚོ་ཁོ་རང་ཚོ་ཡག་པོ་ཅིག་ཤེས་ཀྱི་མི་འདུག་རྒྱ་ནག་གི་བླ་མ་དེ་ཚོ་ཁོང་ཚོ་ལ་བོད་ལ་བཏང་བཞག་བོད་ལ་མི་དེ་ཚོ་རེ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 ་བྱས་ལ་ཁོང་ཚོ་རྦད་ཁོ་རང་མགོ་མི་ཡོད་ད། ད་ག་རེ་ཟེར་ན་དངོས་འབྲེལ་སུའི་ཕྱག་རྒྱ་དེ་འགྲིག་རེད། སུའི་ཕྱག་རྒྱ་དེ་ནོར་རེད། དེ་འདྲ་ཆགས་དེ་བྱས་ཙང་འཇ་པན་ཁོ་རང་ཚོ་ལ་ཡང་ཀུན་རིག་གི་ཅིག་ཡོད་རེད། དེ་དངོས་འབྲེལ་ཁོ་རང་རྒྱུད་ནས་འགྲེལ་བཤད་ཞུ་ཡག་པོ་རྒྱབ་ཐུབ་མཁན་ཏོག་ཙམ་ཁག་པོ་ཡིན་ཟེར། དེ་ལ་མ་གཏོགས་གཞན་པ་ང་ཚོ་རིན་པོ་ཆེ་གིས་ག་བ་མ་དགོས་ག་བ་ལ་གཏོང་ན་རེད། ད་ཀུན་རིག་གི་རྒྱུད་དེ་ཡག་པོ་ཅིག་བྱས་ནས་ཟེར་བརྒྱུད་པ་དེ་སྤེལ་གྱི་ཡིན་ཟེར། རིན་པོ་ཆེ་གིས་དཔེ་མ་སྲིད་ཐུགས་སྣང་གནང་། དེ་བྱས་ཙང་ད་ཀུན་རིག་གི་རྒྱུད་འདྲ་བོ་ཆ་བཞག་པ་ཡིན་ན། ཀུན་རིག་གི་རྒྱུད་སྤྱིར་བཏང་ཀུན་རིག་གི་རྒྱུད་དེ་གལ་ཆེན་པོ་རེད་ལ། ལྷག་པར་དུ་དེ་གི་ཚོགས་བྱས་པ་དེ་ཚོགས་ཚོགས་ཡ་དེ་དངོས་འབྲེལ་ཁོ་རང་ཁྱེད་རྣམ་པ་གི་མི་གི་དོན་དག་ལ་ཚོགས་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་སོ་སོ་གི་ངོ་ཤེས་པ་དང་དེ་ཚོ་གི་ཆེད་དུ་ཚོགས་ཡ་དེ་ཡིན་གཅིག་མིན་གཅིག་དུར་ཁྲོད་དུ་འགྲོ་དགོས་ཡོད་མ་རེད། དེ་ལ་ཚོགས་ན་ཆོ་ག་དཔེ་རྒྱས་པ་རེད། དཀྱིལ་འཁོར་རྒྱས་ཤིང་རྒྱས་པ་རེད། དགེ་འདུན་པ་མང་པོ་ཡོད་རེད། དགེ་བ་དཔེ་མ་སྲིད་ཆེན་པོ་ཡོད་རེད། དེ་སོ་སོ་འདྲ་བོ་གི་ཆེད་དུ་ཡིན་ན་མཚམས་མཚམས་ཀུན་རིག་གི་རྒྱུད་ང་རང་གི་ཆེད་དུ་ཚོགས་ཀྱི་ཡིན་དྲན་ཡ་འགྲོ། དེ་འདྲ་འདྲ་བོ་ཚོགས་པ་ཡིན་ན་དགེ་བ་དཔེ་མ་སྲིད་ཆེན་པོ་ཡོད། དེ་བྱས་ཙང་ནི་ཁྱེད་རྣམ་པ་གི་ཅིག་ཀུན་རིག་ཟེར་ཡ་དེ། སྤྱིར་བཏང་རྒྱུད་ག་འདྲ་ཡིན་པ། དེ་ནི་དེ་ལ་ཡང་ཅིག་ཀུན་རིག་རྒྱུད་དེ་ལ་ཡང་དེ་ལ། ག་རེ་ཟེར་དགོས་ད་ལ་ལྷ་མང་པོ་ཞིག་དང་དེ་ཚོ་ཡང་ཁྱེད་རྣམ་པ་སེམས་ལ་བཞག་ཡ་གལ་ཆེན་པོ་རེད། བསྐལ་བཟང་གི་སེམས་དཔའ་16། དཔལ་བྲལ་གྱི་སེམས་དཔའ་16། ཉན་ཐོས་16། རང་རྒྱལ་12། ཁྲོ་བོ་བརྒྱད། དེ་ལ་སོགས་པ་མང་པོ་ཞིག་དང་། དེ་ཚོ་ག་འདྲ་ག་འདྲ་ཡིན་པ་དེ་ཚོ་ཐུགས་ལ་བཞག་ཁྱེད་ཚོའི་ཀུན་རིག་གི་ལྷ་ལ་ཡང་ག་ཚད་ཡོད་རེད་ཟེར་དུས་སྐབས་སུ་ཡང་ང་རང་ཚོ་ཏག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 ་ཤེས་ཡ་ཡོད་པ། དེ་འདྲ་བྱུང་བ་ཡིན་ན་ཡང་ དཔེ་མ་སྲིད་ཡག་པོ་ཡོད་རེད། ཨ་ནི་རིན་པོ་ཆེ་འདྲ་པོ་ཆ་བཞག་ན་དཔེ་མ་སྲིད་ཐུགས་སྣང་གནང་གི་ཡོད་རེད། ང་རང་ངས་ད་གིན་ཞུས་པ་ནང་བཞིན་ང་རང་ཚོ་ནས་ཡང་ཅིག་རྒྱུད་སྡེ་བཞི་ཧ་གོ་དགོས་ན་དེའི་ནང་ལ་ཡང་ཅིག་རྣམ་འགྱུར་རྒྱུད་འདྲ་པོ་ཆ་བཞག་ན་གལ་ཆེ་ཤོས་ང་རང་ཚོ་ནས་དོ་སྣང་བྱེད་ས་དོ་སྣང་བྱེད་དགོས་ཡ། སློབ་སྦྱོང་བྱེད་ས་འདྲ་པོ་གཙོ་བོ་དེ་ངས་ཡང་ཀུན་རིག་གི་རྒྱུད་དེ་མཐོང་གི་འདུག་དེ་བྱས་ཙང་ནི་ངས་ད་རེས་ཀུན་རིག་རྒྱུད་སྐོར་ནས་ཞུ་དགོས་པའི་རྒྱུ་མཚན་འདྲ་པོ་དེ་དེ་ཡིན། ཐུགས་རྗེ་གནང་། དེ་འདི་ག་ནང་འགྲོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ།